ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། སང་ཉིན་ཕྱི་ཟླ་8པའི་ཚེས་30་དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་ལ་ཕབ་པའི་གི་བཙན་དབང་ཐོག་གར་སོང་ཆ་མེད་དུ་གྱུར་བའི་མི་སྣ་རྣམས་ཀྱི་ཉིན་མོ་ཞེས་སྲུང་བརྩི་གནང་གི་ཡོད་པ་དང་། སང་ཉིན་གྱི་ཉིན་མོ་དང་བསྟུན་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་མང་པོ་ཅིག་གིས་ད་རྒྱ་ནག་གཞུང་གི་བཙོན་འཇུག་འོག་ལ་གར་སོང་ཆ་མེད་དུ་གྱུར་བའི་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་འབུར་འདོན་གནང་པའི་ཐོག་ནས་ད་དྲ་རྒྱའི་ཐོག་ནས་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་གནང་གི་ཡོད་རེད། རྩ་བའི་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཕྱི་ལོ་2017ལོ་གི་ཆབ་སྲིད་བཙོན་པའི་གི་གྲངས་ཐོ་ལ་གཞིགས་པ་ཡིན་ན། 2017ལོ་ལ་ཡ་ད་གསལ་པོ་ཤེས་རྟོགས་བྱུང་བའི་གི་རྒྱ་ནག་གཞུང་གི་བཙོན་འཇུག་འོག་ལ་ཡོད་པ་མི་ཁྱོན་2060ཡས་མས་ཅིག་ཡོད་པ་དང་། འདིའི་ཁོངས་ནས་བརྒྱ་ཆ་27ཅིག་ད་གར་སོང་ཆ་མེད་དུ་གྱུར་བའི་གི་གནད་དོན་ཤ་སྟག་ཡིན་པ་འདུག་མངོན་གསལ་གནང་ཡོད་རེད། འདི་ག་རླུང་འཕྲིན་ཁང་གིས་ད་སང་ཉིན་གྱི་ཉིན་མོ་དང་བསྟུན་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ལ་ཡ་ད་བོད་ནང་ལ་ཡ་བཙན་དབང་ཐོག་གར་སོང་ཆ་མེད་དུ་གྱུར་བའི་གི་གནས་སྟངས་སྐོར་ལ་ཡ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། ལགས་སེ། ཚེ་རིང་མཚོ་མོ་ལགས། ད་ད་རིང་ང་ཚོ་ལ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ད་ཐོག་མ་དེ་ལ་ཚེ་རིང་མཚོ་མོ་ལགས་ནས་ད་གར་སོང་ཆ་མེད་དུ་གྱུར་བ་ལབ་ཡ་ཅིག་བཙན་དབང་ཐོག་ལ་གར་སོང་ཆ་མེད་དུ་བཏང་བ་དང་དུས་རྒྱུན་ང་ཚོ་འཛིན་བཟུང་བྱས་པ་ལབ་ཡ་ཅིག་དེ་གཉིས་བར་ལ་ཁྱད་པར་འདྲ་ཞིག་ག་རེ་ཡོད་མེད་ཅིག་ངོ་སྤྲོད་གནང་རོགས་གནང་ཞུ། ད་སྤྱིར་བཏང་ནས་ང་ཚོ་རྒྱ་ནག་གཞུང་གི་རྒྱལ་ཁབ་ཅིག་གི་ཁྲིམས་ལ་ལྟ་ནའི་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་འགྲོ་བ་མིའི་ཁྲིམས་ཀྱི་ཐོབ་ཐང་ཡིན་པ། ཁྲིམས་ཀྱི་ཡོད་རེད་བ། འགྲོ་བ་མིའི་ཐོབ་ཐང་གི་ཁྲིམས། རྒྱལ་སྤྱིའི་ཁྲིམས་དང་རྒྱལ་ཁབ་ཀྱི་ཁྲིམས་ག་པར་ལྟ་བ་རེད་ཞེ་ནས་ཀྱི་གཅིག་མཚུངས་ཅིག་ག་རེ་བཤད་ཀྱི་ཡོད་རེད་ལབ་ན། མི་གཅིག་ད་ནག་ཉེས་ཀྱི་དོགས་པ་འགྲོ་ད་ཅིག་ཁོ་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་རེད་ལ་འདི་འདྲའི་དོགས་པ་ཡོད་པ་རེད་ཞེ་ན། མི་དེ་དང་པོ་ད་འཇུ་བཟུང་བྱས་ནའི་རེད། ད་ག་ནང་བཞིན་འདི་བྱས་འཛིན་བཟུང་བྱེད་པའི་སྐབས་སུ་ཨ་ནི་ཁོ་ཁྲིམས་གཞི་བཟུང་འགྲོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ད་རྒྱ་ནག་གཞུང་འདྲ་བོ་བྱས་ན་ཁོ་ཉེས་ཁྲིམས་གཏུག་བཤེར་གྱི་ཁྲིམས་ནང་ལོགས་ལ་འདི་གའི་དེ་ཁ་གསལ་པོ་ཅིག་ཡོད་རེད་ད། དེ་བྱེད་དུས་ཙམ་པ་ལ་ཁྲིམས་གཞི་བཟུང་ཕྱི་གསལ་ནང་གསལ་ཨ་ནི་མི་གཅིག་འཛིན་བཟུང་བྱེད་བ་དང་ད་ག་ནང་བཞིན་གྱི་ཉེས་པ་ག་རེ་ཡོད་མེད་དང་ད་མང་པོ་ཅིག་ཡོད་རེད། བརྒྱུད་རིམ་མང་པོ་ཅིག་འགྲོ་དགོས་རེད། ཁོ་ཕྱི་གསལ་ནང་གསལ་ཐོག་ནས་ད་གར་སོང་ཆ་མེད་ལ་དཀའ་ངལ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཨ་ནི་མི་གཅིག་འཇུ་བཟུང་བྱས་པ་མ་ཟད་ཨ་ནི་ད་མི་འདི་རྦད་ཁོ་ར་ཅིག་ཁྲིམས་མཐུན་གྱི་བཀག་ཉར་ཁང་ཞིག་ནང་ལོགས་ལ་མི་འདི་བཀག་ཉར་བྱེད་ཀྱི་ཡོད་མ་རེད། ཁྲིམས་འགལ་གྱི་ད་ཕྱི་ལོགས་མི་སུ་ཡིས་ཧ་མ་གོ་ས་གི་ས་ཆ་ཅིག་ལ་ཨ་ནི་མི་འདི་བཀག་ཉར་བྱེད། ཨ་ནི་ནང་མི་གིས་ལ་ལན་མ་སྤྲད། ནང་མི་གིས་ཧ་གོ་གི་མ་རེད། མི་ག་པར་ཡོད་མེད་མི་བརླག་རེད་ལབ་ཀྱི་ཡོད་རེད། ད་དེ་བྱེད་དུས་ཙམ་པ་ལ་ཨ་ནི་ཉེན་རྟོག་པ་ཡི་གི་དེ་ཚོ་གིས་ཨ་ནི་གཞུང་གི་མི་སྣ་ཡིན་ནའི་རེད། དེ་གས་ཀྱིས་ཨ་ནི་མི་དེ་བཙན་དབང་ཐོག་ནས་ཨ་ནི་ས་ཆ་ཧ་མ་གོ་ས་སུ་གང་ཅིག་འབྲེལ་བ་བྱེད་མ་ཐུབ་ས་གི་དེ་འདྲས་ཅིག་ལ་ཨ་ནི་ཁོ་རང་བཀག་ཉར་བྱེད་དུས་ཙམ་པ་ལ་ཨ་ནི་ཁོ་ལ་ཁྲིམས་རྩོད་པ་གླ་ཡ་གི་ཁོ་ཐོབ་ཐང་ཡོད་མ་རེད། ཁོ་ཤི་གསོན་གྱི་གནས་སྟངས་ག་རེ་ཡིན་པ་ཅིག་ང་ཚོ་ཧ་མ་གོ་དུས་ད་དེ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ད་རྡོག་རོལ་གྱི་ནང་ལོགས་ལ་ང་ཚོ་རིམ་པ་དེ་ཚོ་ལྟ་བར་ཞིག་ན་ཧ་ཅང་གི་ཚབས་ཆེན་པོ་བརྩི་གི་ཡོད་རེད་ཁྲིམས་ཐོག་ནས་ལའང་། ལགས་སོ། ལགས་སོ། ད་སྤྱིར་བཏང་ནས་གར་སོང་ཆ་མེད་ཀྱི་གནས་སྟངས་འདྲ་བོ་ཅིག་ཆ་བཞག་ན་བོད་ནང་ལོགས་གནས་སྟངས་ག་འདྲའི་འདྲ་བོ་ཅིག་ཆགས་བསྡད་པ་ལ་ངོས་འཛིན་གནང་གི་ཡོད་ན། ད་གར་སོང་ཆ་མེད་འདྲ་བོ་ཅིག་ལབ་པར་ཞིག་ན་རྒྱ་ནག་གཞུང་འདྲ་བོ་ཅིག་ན་ད་དམིགས་བསལ་གྱི་ད་ཅིག་དབང་ཆ་གཅིག་སྡུད་བྱས་ནས་ད་གཞུང་ཅིག་ཁོང་ཚོ་གི་ད་ལྟ་བར་དུ་ད་ལོ་ངོ་ད་60ལྷག་ཅིག་ང་ཚོ་བོད་ནང་ལོགས་ལ་འདུག་སེ་བྱས་ནས་བཙན་དབང་བྱས་ནས་བསྡད་ཡོད་རེད་བ། ད་འདི་གཞུང་འདི་གི་ཅིག་གར་སོང་ཆ་མེད་སྒང་ལ་ཨ་ནི་ལས་ཀ་བྱེད་སྟངས་ཅིག་ལྟ་བར་ཞིག་ན། ད་རྒྱ་ནག་གཞུང་གི་རྒྱལ་ཁབ་ཁོ་རང་གི་ད་ཁྲིམས་ལུགས་ཅིག་ཡོད་ར། འདི་ཉེ་ཆར་རེད། ཉེ་ཆར་ལབ་ན་ད་70དོན་གྲངས་འདི་བ་ལ་བཟོས་རྒྱུ་ཅིག་ཆགས་ཀྱི་ཡོད་རེད། འདི་སྔོན་ལ་ད་ཁྲིམས་མེད་ལུགས་མེད་རེད་བ། ད་ང་ཚོ་ཅིག་རིག་གནས་གསར་བརྗེ་ད་གང་བྱུང་མང་བྱུང་ཆགས་རེད་བ། འདི་བྱེད་དུས་ཙམ་པ་ཁྲིམས་ཀྱི་གཞི་བཟུང་འགྲོ་དུས་ཙམ་པ་ལ། ཨ་ནི་འདི་སྔོན་ལ་གར་སོང་ཆ་མེད་ད་དཔེ་རྒྱུན་ལྡན་རེད། ད་ཡིན་ནའི་སྐབས་97ལོ་ལ་ཁོང་ཚོ་གིས་ཨ་ནི་རྒྱ་ནག་གཞུང་གི་ཉེས་ཁྲིམས་གཏུག་བཤེར་གྱི་ཁྲིམས་འདི་འགྱུར་བ་བཏང་བྱས་ཨ་ནི་རྒྱལ་སྤྱི་ལ་ད་རྣམ་པ་ཅིག་སྟོན་ཡ་ཆེད་དུ་ང་ཚོ་ལ་གི་ཨ་ནི་རྒྱལ་ཁབ་ཁྲིམས་ཀྱི་ཨ་ནི་དབང་སྒྱུར་བྱེད་ཀྱི་ཡོད་ཟེར་ལ་འདི་རྣམ་པ་སྟོན་ཡ་ཆེད་དུ་ཨ་ནི་འདི་ནང་ལོགས་ལ་ཅིག་ད་ཁྲིམས་གཞི་བཟུང་མི་འཇུ་བཟུང་བྱེད་དགོས་ཡ་ད་འདི་གའི་ཚང་མ་ཅིག་བཀོད་ཡོད་རེད། ཡིན་ནའི་འདི་བྱེད་པ་རེད་ཞེ་ནས་ཀྱི། བོད་ནང་ལོགས་ཀྱི་གནས་སྟངས་འདི་གར་སོང་ཆ་མེད་སྒང་ལ་ལྟ་ན་ཡར་རྒྱས་རྩ་བ་ཉིད་ནས་འགྲོ་ཡོད་མ་རེད། བོད་ནང་ལོགས་བརྩི་བ་རེད་ཞེ་ན་རྒྱ་ནག་གཞུང་གི་དམིགས་བསལ་ལྟ་སྟངས་ཅིག་ཡོད་རེད་མ་འདྲ་ཅིག་བོད་རིགས་ཅིག་ཡིན་ན་ཨ་ནི་ཁོས་ཀྱི་ཅིག་གཞུང་ལ་ངོ་རྒོལ་གྱི་རྣམ་པ་ཅིག་ཅུང་ཙམ་སྟོན་པ་རེད་ཞེ་ནས་ཀྱི་ལམ་སང་ཅིག་དམིགས་བསལ་གྱི་དོགས་པ་བྱེད་དགོས་ཡ། ཨ་ནི་ཁོ་ཡིན་གཅིག་མིན་གཅིག་ཨ་ནི་ཅིག་ཉེས་པ་ཧ་ཅང་གི་ཆེན་པོ་དཔེར་ན་བྱས་ན་རྒྱལ་ཁབ་ལ་ད་གནོད་སྐྱེལ་ཡ་གི་ཁྲིམས་འགལ་གྱི་ལས་ཀ་བྱེད་སྲོལ་ད་དེ་ཚོ་ཉེས་པ་ཆེ་ཤོས་འདྲ་བོ་ཆགས་ཀྱི་ཡོད་རེད་བ། ས་དེ་འདྲས་རང་ལ་ཨ་ནི་ཉེས་པ་དེ་འདྲས་གཡོག་བྱས་ཨ་ནི་གར་སོང་ཆ་མེད་ལྟ་ཡ་དེ་ཚོ་ད་རྒྱུན་ལྡན་རེད། ཨ་ནི་དམིགས་བསལ་ད་ལྟ་2013ནང་ལོགས་ལ་ཉེ་ཆར་ཁོང་ཚོ་གི་ཉེས་དོན་གཏུག་བཤེར་གྱི་ཁྲིམས་དེ་ བསྐྱར་བཅོས་བྱས་པའི་ལོ་རྒྱུས་རེད། བསྐྱར་བཅོས་བྱེད་དུས་ཙམ་པ་མི་ཚང་མ་བསྐྱར་བཅོས་ལབ་དུས་ད་བཟང་སྤྱོད་ཀྱི་འགྱུར་བ་ཅིག་ཐེབས་ཀྱི་རེད་བསམ་རེ་བ་བྱེད་ཀྱི་རེད་བ། ཡིན་ནའི་བསྐྱར་བཅོས་དེ་ནང་ག་རེ་བྱས་ལབ་ན་གར་སོང་ཆ་མེད་དེ་ཁོང་ཚོ་གི་ཁྲིམས་མཐུན་བཟོས་རེད་བ། དེ་བྱེད་དུས་ཙམ་པ་རྒྱ་ནག་གཞུང་ལ་གར་སོང་ཆ་མེད་དེ་ཆབ་སྲིད་ཀྱི་ལག་ཆ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དབང་ཆ་གཅིག་སྡུད་དེ་གནས་ཐུབ་ཡ་ལ་རྒྱུན་འཁྱོངས་ཡོང་ཐུབ་ཡ་ལ། བྱས་ཙང་འདི་ཆབ་སྲིད་ཀྱི་ཁོང་ཚོ་ལག་ཆ་ཆེན་པོ་ཅིག་ཆགས་དུས་ཙམ་པ་ལ་གར་སོང་ཆ་མེད་སྒང་ལ་ད་ལྟ་བར་དུ་ད་བཟང་སྤྱོད་ཐོག་ནས་འགྱུར་བ་རྩ་བ་ཉིད་ནས་འགྲོ་ཡོད་མ་རེད། ད་མ་འོངས་པ་ལ་ཕལ་ཆེར་ད་ང་ཚོས་ཀྱི་ཅིག་འདི་སྒང་ལ་གནད་དོན་སྒང་ཤུགས་ཆེ་ཅིག་མ་བྱས་པ་རེད་ཞེ་ན་རྒྱལ་སྤྱིའི་ཐོག་ནས་ཡིན་ནའི་རེད། མུ་མཐུད་ནས་འགྲོ་བསྡད་ཡ་གི་གནད་དོན་ཅིག་ཆགས་བསྡད་ཀྱི་འདུག་ལགས། ལགས་སོ། ལགས་སོ། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་2006ལོ་ལ་དུ་གཏན་འབེབས་གནང་བྱས་ཨ་ནི་2010ལོ་ནས་ལག་བསྟར་གནང་འགོ་བཙུགས་ཡས་ཀྱི་ད་ལྟ་རྒྱལ་སྤྱིའི་ཁྲིམས་ཅིག་ཡོད་རེད་བ། གར་སོང་ཆ་མེད་དུ་གྱུར་བའི་མི་སྣ་སྲུང་སྐྱོབ་ཀྱི་ད་ཁྲིམས་སྒྲིག་ཅིག་ཡོད་རེད་བ། འདི་ལས་ད་ལྟ་བར་དུ་རྒྱ་ནག་གིས་ཁྲིམས་སྒྲིག་འདི་ལ་ཡ་མཚན་རྟགས་བརྒྱབ་ཡོད་མ་རེད་བ། འདི་བྱས་པ་མ་ཟད་ད་ལྟ་ཚེ་མཚོ་ལགས་གསུངས་གནང་གི་འདུག་རྒྱ་ནག་གཞུང་གིས་ད་གར་སོང་ཆ་མེད་དུ་བཏང་ཡས་རེད། མི་གང་བྱུང་འཛིན་བཟུང་བྱས་འདི་གའི་ཚང་མ་ད་ཁྲིམས་མཐུན་བཟོ་གི་ཡོད་རེད་གསུང་གི་འདུག་ད་འདིའི་སྐོར་ལ་ངོ་སྤྲོད་གནང་རོགས་གནང་། དེ་ཅིག་ཁྲིམས་མཐུན་ག་འདྲས་བཟོ་གི་ཡོད་རེད། སྔོན་མ་ཡིན་ན་ག་འདྲས་བཟོས་ཡོད་རེད། ད་ཁྲིམས་མཐུན་བྱས་པའི་འོག་ལ་ཡང་ཉེན་ཚབས་ཆེ་རུ་ག་འདྲས་འགྲོ་གི་ཡོད་མེད་དེ་ཞིག་ངོ་སྤྲོད་གནང་རོགས་ཞུ། ད་སྤྱིར་བཏང་ནས་ད་ལྟ་རྒྱལ་སྤྱིའི་གི་གར་སོང་ཆ་མེད་ཐོག་ལ་ཁོང་ཚོ་གི་ན་ག་ལབ་དགོས་རེད། སྤྱི་ཆིངས་ལབ་ནའི་རེད། ཆིངས་ཡིག་ལབ་ནའི་རེད། ད་ཡིག་ཆ་དེ་ཁྲིམས་ཐོག་གི་ཡིག་ཆ་ཅིག་རེད་བ། འདི་2006ལ་ཁོང་ཚོ་གི་གཏན་འབེབས་གནང་རེད་བ། གནང་བྱས་ཨ་ནི་ད་ལོ་ལྟར་རེ་བཞིན་ང་ཚོ་སྤྱི་ཟླ་9པའི་གི་ཚེས་30ཉིན་ལ་ཨ་ནི་གར་སོང་ཆ་མེད་ཀྱི་ཉིན་མོ་དེ་ཚོ་འདུག་སེ་བྱས་ནས་སྲུང་བརྩི་བྱེད་ཡ་དེ་2010ནས་འགོ་བཙུགས་རེད། སྤྱི་ཟླ་8པའི་གི་ཉིན། ལགས་འོང་། 2010ནས་འགོ་བཙུགས་བྱས་གང་ཚེ་ད་10ལ་ད་མ་རེད་གསལ་བསྒྲགས་གནང་བྱས་གང་ཚེ་དངོས་སུ་ད་2011ནས་འདུག་སེ་བྱས་ད་ལོ་ལྟར་རེ་བཞིན་ང་ཚོ་སྲུང་བརྩི་བྱེད་བསྡད་ཡོད་རེད་བ། ད་དཔེར་ན་ཆ་བཞག་ན་རྒྱ་ནག་གཞུང་གིས་གར་སོང་ཆ་མེད་དེ་2013གྱི་ང་ཚོ་གི་ཉེས་དོན་གཏུག་བཤེར་གྱི་ད་འདི་ད་གསར་ཤོས་འདྲ་བོ་ཞིག་ཆགས་ཡོད་རེད་བ། འདི་ནང་ལོགས་ལ་ཨ་ནི་ད་ལྟ་དོན་ཚན་73དམིགས་བསལ་འདྲ་བོ་ཞིག་བྱིན་པ་རེད་ཞེ་ན། ད་འདི་ནང་ལོགས་ལ་ཨ་ནི་གཞུང་གི་ད་ཉེན་རྟོག་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱལ་ཁབ་བདེ་འཇགས་ཀྱི་མི་སྣ་ལབ་ཡ་དེ་འདྲས་དང་རྒྱལ་ཁབ་གསང་བའི་ཐོག་ལ་ཨ་ནི་དེ་འདྲས་ལྟ་རྟོག་བྱེད་མཁན་གྱི་དེ་འདྲས་ལས་བྱེད་པ་དང་དེ་འདྲས་ད་དམག་མི་དེ་འདྲས་ཡིན་ནའི་རེད། འདི་གས་ལ་ཨ་ནི་ད་དབང་ཆ་རག་ཡོད་རེད། དབང་ཆ་ག་རེ་རག་ཡོད་ན་ལབ་ན་ཁོང་ཚོས་ཀྱི་གལ་སྲིད་མི་གཅིག་ག་ལ་ད་རྒྱལ་ཁབ་ཁ་བྲལ་བཏང་ཡ་ཡིན་ནའི་རེད། རྒྱལ་ཁབ་ཁ་བྲལ་ལ་བརྒྱུད་སྐུལ་བྱེད་རྒྱུ་གི་ཉེས་པ་བསགས་ཡོད་ནའི་རེད། ད་དོགས་པ་ཡོད་རྒྱུ་འདྲ་ཡིན་པ་རེད་ཞེ་ན། འདི་གས་དེ་ཨ་ནི་ཁོང་ཚོས་ཀྱི་ཉེན་རྟོག་པ་དེ་ཚོ་གིས་ཨ་ནི་གསང་བའི་ཐོག་ནས་ཨ་ནི་ཅིག་ཁྲིམས་འགལ་གྱི་ཐོག་ནས་ས་ཆ་སུ་གང་ཅིག་ཧ་མ་གོ་ས་གི་ས་ཆ་ལ་མི་དེ་བཀག་ཉར་བྱས་བྱས་ཨ་ནི་མི་དེ་ལ་མནར་གཅོད་བཏང་བ་རེད་ཞེ་ནའི་རེད། མི་དེ་ལ་དྲི་རྩད་བྱས་པ་རེད་ཞེ་ནའི་རེད། གང་བྱས་ད་མི་དེ་ཉེས་པ་མ་བསགས་ནའི་ཁྱེད་རང་བསགས་རེད་ལབ་ནས་ཨ་ནི་ཅིག་བཙན་དབང་བྱས་ནས་ཁོ་ལ་ཁས་ལེན་བཅུག་གི་ཡོད་ནའི་རེད། གང་བྱས་འདི་ཨ་ནི་ཉེས་དོན་གཏུག་བཤེར་གྱི་ཁྲིམས་2013ནང་ལ་ཁོང་ཚོ་ཡི་དོན་ཚན་73དམིགས་བསལ་འདི་ནང་ལོགས་ལ་ཁོང་ཚོ་ཡི་གཏན་འབེབས་གནང་རེད་བ། འདི་གསར་བ་རེད། ཁོང་ཚོ་གི་དོན་ཚན་གསར་བ་བླུགས་ཡོད་རེད། འདི་གི་ག་རེ་སྟོན་གྱི་ཡོད་ལབ་ན། རྒྱ་ནག་གཞུང་གིས་ག་ལབ་དགོས་རེད། གར་སོང་ཆ་མེད་བཏང་ཡས་འདི་ག་ཚོད་ཅིག་གལ་ཆེན་པོ་ཡིན་པ་ཁོང་ཚོ་གིས། འདི་བྱེད་དུས་ཙམ་པ་ལ་འདི་ཁྲིམས་མཐུན་ཐོག་ནས་ཁོང་ཚོ་གིས་འགྲེལ་བཤད་གང་བྱུང་མང་བྱུང་བརྒྱབ་བྱས། ཨ་ནི་རྦད་ཁོ་ར་ང་ཚོ་གི་བོད་ནང་ལོགས་ལྟ་བ་རེད་ཞེ་ན། དཔེར་ན་ཆ་བཞག་ན་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་འདྲ་བོ་ཆ་བཞག་པ་རེད་ཞེ་ན། ཁོ་རང་གི་ཉེས་པ་ག་རེ་ལབ་ན། རྒྱལ་ཁབ་ཁ་བྲལ་ལ་བརྒྱུད་སྐུལ་བྱས་སོང་ལབ་ཡོད་རེད་བ། འདི་བྱེད་དུས་ཙམ་པ་ད་འདི་ཉེས་པ་དཔེ་ཆེན་པོ་ཆགས་རེད་བ། འདི་རྒྱལ་ཁབ་ལ་གནོད་སྐྱེལ་ཡ་གི་ཁོ་གི་ཁྲིམས་ཉེས་པ་བསགས་ལབ་དུས། ཡིན་ནའི་དངོས་ཡོད་གནས་སྟངས་འདི་ག་རེ་རེད་ལབ་ན། ཁོ་རང་གིས་ཁ་གསལ་པོ་གསུངས་འདུག་བ། ང་ཚོས་ཀྱི་རྒྱལ་ཁབ་ལོགས་ཀ་རང་བཙན་དང་འདི་འདྲའི་ངས་སྐད་ཆ་བཤད་ཀྱི་མེད་ད། ངས་ག་རེ་བཤད་ཀྱི་ཡོད་ལབ་ན། རྒྱ་ནག་གཞུང་གིས་ཁོ་རང་ཚོ་གི་ཁྲིམས་བཟོ་རྒྱུ་ནང་ལོགས་ལ་ད་དཔེར་ན་ཆ་བཞག་ན་ང་ཚོའི་གི་སྐད་ཡིག་རེད་བ། རེད། གྲངས་ཉུང་མི་རིགས་ལ་ཅིག་ཡོད་རེད་བ། ད་སོ་སོའི་གི་ཁྲིམས་དམིགས་བསལ་ལོགས་ཀ་ཡོད་རེད། འདི་ནང་ལོགས་ལ་ཨ་ནི་བོད་སྐད་ཡིག་དེ་ཚོ་སྲུང་སྐྱོབ་བྱེད་ཡ་གི་ཐོབ་ཐང་དང་དར་སྤེལ་བྱེད་ཡ་གི་ཐོབ་ཐང་དང་དེ་གི་ཚང་མ་ཡོད་རེད་བ། བྱས་ཙང་ཁྲིམས་འདི་འདི་བྱེད་ལབ་ཙམ་པ་ཁོ་རང་འདྲ་བོ་ཡིན་ན་ཁྲིམས་འགལ་མ་རེད་དངོས་གནས་བྱས་ན། ད་ཡིན་ནའི་ག་འདུག་བྱས་ནས་ཁོང་ཚོ་གི་གར་སོང་ཆ་མེད་ད་བཀྲ་ཤིས་དབང་ཕྱུག་ལགས་འདྲ་བོ་ཡིན་ནའི་གི་རྒྱུན་རིང་པོ་རིང་ག་ལ་ཕ་མ་དེ་དེ་ཚོ་གི་ཐུག་ཡ་མེད་པ་ཆགས་རེད་བ། རེད་རེད། བྱས་ཙང་ང་ཚོ་གི་གར་སོང་ཆ་མེད་ལབ་དུས་ཡང་མི་ཁ་ཤས་ཀྱིས་དེ་འདྲས་བསམ་གི་འདུག་བ། དཔེ་བྱས་ན་མི་གཅིག་ཟླ་བ་6བརླག་པར་ཆ་ཞིག་བརླག་པ་བྱས་ད་ཁོ་ཕ་མ་སྤུན་ཀྱག་སུ་གང་ཆགས་མ་བ་ཡིན་ནའི་རྗེས་ལ་ཟླ་བ་6རྗེས་ལ་ཨ་ནི་ཁོ་རང་ད་ཅིག་ག་ལབ་དགོས་རེད། ཁྲིམས་ར་ཚོགས་བྱས་ཨ་ནི་ཁོ་ལ་ཁྲིམས་ཐག་བཅད་པ་རེད་ཞེ་ན། ཨ་ནི་འདི་ད་ཁོ་གར་སོང་ཆ་མེད་མིན་པ་འགྲོ། དེ་འདྲས་མ་རེད། ཁྲིམས་ཐོག་ནས་ཟླ་བ་6རིང་ག་ཁོ་གར་སོང་ཆ་མེད་བཏང་རོགས། ཁོ་ག་པར་ཡོད་མེད་ཧ་གོ་གི་མ་རེད། བྱས་ཙང་ག་དེ་འདྲའི་རིགས་ཀྱི་ང་ཚོའི་གི་ད་དེ་འདྲའི་མང་པོ་ཞུ་ཡོད་རེད། ང་ཚོའི་ཚོགས་པའི་གི་ད་དཔེར་ན་ཆ་བཞག་ན་སྟོང་ཕྲག་ཁ་ཤས་ཤིག་ད་ཆབ་སྲིད་བཙོན་པ་གི་ལོ་རྒྱུས་མང་པོ་ཅིག་ང་ཚོ་གི་འདུག་བྱས་ནས་ཡིག་ཐོག་ལ་འདུག་བྱས་ནས་བཀོད་ཡོད་དུས་ཙམ་པ་འདི་ནང་ལོགས་ང་ཚོ་ལྟ་བར་བྱས་ན་ད་མང་ཆེ་ཅིག་ད་གར་སོང་ཆ་མེད་འགྲོ་ཡོད་རེད། ད་དུས་ཡུན་འདི་ཏོག་ཙམ་རིང་ལོས་ད་མ་འདྲ་ཅིག་རེད་མ་གཏོགས། ད་ཡིན་ནའི་མང་པོ་ཅིག་ད་ གྲོངས་འགྲོ་ནས་མཐོང་ཡ་ཁོ་རང་མེད་པ་ཆགས་ཡ་འདྲའི་གནས་ཚུལ་མང་པོ་རེད། མང་པོ་ཅིག་ག་རེ་ད་ཡུན་རིང་པོ་ལོ་གཅིག་བརླག་ཨ་ནི་ཧོབ་ཏ་མེད་ལ་གོ་དུས་ཙམ་པ་ལ་ཕུང་པོ་ནང་ལ་སྐྱེ་རྒྱུ་དེ་འདྲའི་གནས་ཚུལ་ཆགས་ཡོད་རེད་བ། རེད་རེད། ལགས་སེ། ད་སྤྱིར་བཏང་འདི་ག་འདྲ་ཞུ་དགོས་བསམ་སོང་། ད་རྒྱ་ནག་འདྲ་བོ་ཆ་བཞག་ན་དམིགས་བསལ་གྱི་བོད་ནང་ལོགས་ལ་རྒྱ་ནག་ནང་ལོགས་ལ་དེ་འདྲ་ཡོང་གི་ཡོད་རེད་དེ། དམིགས་བསལ་གྱི་བོད་ནང་ལོགས་ལ་ད་རྦད་ཁོ་ར་གཞུང་ཁོ་ར་དབང་ཆ་གཅིག་སྡུད་རིང་ལུགས་ཡིན་དུས་སྒང་ལ་བོད་ནང་ལོགས་ཀྱི་མི་ལ་དམིགས་བསལ་གྱི་དམ་དྲག་ཤུགས་ཆེ་བ་ཡོད་དུས་སྒང་ལ་ཡར་གཞུང་ལ་སྐྱོན་འཛུགས་བྱེད་ས་ནི་གང་ཡང་ཡོད་མ་རེད། ཁ་གཏད་བཅག་ཡས་དེ་འདྲ་ད་ག་བ་ག་བ་དེ་འདྲའི་གནས་སྟངས་འོག་ལ་ཡིན་དུས་སོ་སོ་ག་རེ་བྱེད་བྱེད་འགྲོ་གི་རེད་བ། དེ་ཡིན་པའི་སྐབས་སུ་ཨ་ནི་ཁ་ཐུག་ཕར་འཛིན་བཟུང་བྱས་མ་བཞག་པ་བྱས་ཡང་གར་སོང་ཆ་མེད་བཏང་དགོས་ཡས་དང་དེའི་གི་གནད་དོན་འདྲ་བོ་དེ་གནད་འགག་ག་རེ་ལ་ཐུག་གི་ཡོད་ན། ད་འདི་ལ་ང་ཚོས་ཀྱི་གནད་དོན་གཉིས་ཐོག་ནས་ལྟ་ཡ་ཡོད་རེད་བསམ་གྱི་འདུག་དང་པོ་དེ་དཔེར་ན་ཆ་བཞག་ན་བོད་ནང་ལོགས་ལ་དཔེར་ན་ཆ་བཞག་ན་རྒྱ་ནག་གཞུང་གིས་གར་སོང་ཆ་མེད་དེ་ལག་ཆ་བེད་སྤྱོད་བྱས་བྱས་ཨ་ནི་བོད་ནང་ལོགས་ལ་ཨ་ནི་དཔེར་ན་ཆ་བཞག་ན་མི་གཉིས་འཇུ་བཟུང་གར་སོང་ཆ་མེད་བཏང་ནས་ཀྱི་བོད་རིགས་གང་ཟག་ལ་ཆ་ཚང་ལ་རྒྱ་ནག་གཞུང་གིས་འཇིགས་སྐུལ་བྱེད་ཡ་གི་ལག་ཆ་ཅིག་ཁོང་ཚོས་ཀྱི་བེད་སྤྱོད་བཏང་གི་ཡོད་རེད། དཔེར་ན་ཆ་བཞག་ན་ད་གཞུང་ལ་ངོ་རྒོལ་བྱེད་པ་ར་ཞིག་ནས་རེད། ད་ཞི་བའི་སྐད་འབོད་བྱེད་པ་ར་ཞིག་ནས་ཨེ་འདྲ་བྱེད་ན་ཨ་ནི་ཁྱེད་རང་ཚོ་གི་མ་འོངས་པ་འདི་འདྲ་ཆགས་ཀྱི་རེད་ད་གནས་སྟངས། མི་འདི་འདྲ་བོ་ཆགས་ཀྱི་རེད་ད་མི་གར་སོང་ཆ་མེད་བྱས་ཙང་ཀ་ཉེན་བརྡ་མ་བཟུང་ནས་འཇིགས་སྐུལ་བཏང་ཡ་ལ་ཨ་ནི་ལག་ཆ་གལ་ཆེན་པོ་ཅིག་བོད་ད་ཕན་ཐོགས་ཆེན་པོ་རེད་རྒྱ་ནག་གཞུང་ལ། འདི་རྐྱེན་གྱིས་ཨ་ནི་ཁོང་ཚོ་ཨ་ནི་གར་སོང་ཆ་མེད་དེ་ད་མང་པོ་ཅིག་ཁོང་ཚོས་ཀྱི་ད་ལྟ་ད་བྱེད་དང་བྱེད་བཞིན་པ་རེད་བ། ད་ཡིན་ནའི་རྒྱལ་སྤྱིའི་ཐོག་ནས་ང་ཚོ་ལྟ་བར་ཞིག་ན་རྒྱ་ནག་གཞུང་ལ་ཁ་ཤས་གར་སོང་ཆ་མེད་མ་བཏང་བྱས་ཨ་ནི་ཁ་ཤས་ཡང་འཇུ་བཟུང་བྱེད་ཡ་ད་དེ་འདྲས་ཀྱི་འཛིན་བཟུང་བྱེད་ཡིན་ལ་ཁ་ཤས་འདུག་བ། ད་ད་ལྟ་ད་དེ་ཚོ་ཉུང་ཤས་རེད། དཔེར་ན་ཆ་བཞག་ན་ཨ་ཉག་སེང་གྲགས་ཀྱི་གནད་དོན་ལ་ལྟ་བར་ཞིག་ནས་ཁོང་ཚོ་ལ་ད་ཁྲིམས་རྩོད་པ་གླ་ཡ་གི་ཐོབ་ཐང་ད་ཅིག་ཁོ་ནུས་པ་ཐོན་མ་ཐོན་ལ་མ་ལྟ་བའི་ཐོག་ནས་ཁོ་ཁྲིམས་རྩོད་པ་ཅིག་རག་རེད་བ། རག་དུས་ཙམ་པ་ལ་ད་འདི་ཚོ་ཅིག་རྒྱལ་སྤྱི་ལ་ཡང་རྒྱ་ནག་གཞུང་གི་རྣམ་པ་སྟོན་ཡ་དེ་ཁོང་ཚོ་དཔེ་གལ་ཆེན་པོ་ཆགས་ཡོད་རེད། ག་ལ་ན་རྒྱ་ནག་གཞུང་སྔོན་མ་ད་ཅིག་མའོ་སྐབས་སུ་དེ་འདྲའི་སྐད་ཆ་མ་རེད་བ། སོ་སོ་གཅིག་པོ་ག་རེ་བྱེད་ཅིག་ད་རྒྱལ་སྤྱི་མཉམ་དུ་འབྲེལ་བ་མ་བྱོས། ད་དེང་སང་རྒྱ་ནག་རྒྱལ་སྤྱིའི་ནང་ལོགས་ལ་ཅིག་ཚོང་འབྲེལ་ཐོག་ནས་ཡིན་ནའི་རེད། ཆབ་སྲིད་ཐོག་ནས་ཡིན་རེད། མང་པོ་ཅིག་ཐོག་ནས་ཁོང་ཚོ་ཇུས་གཏོགས་མང་པོ་ཅིག་བྱེད་ཡ་འགོ་བཙུགས་དུས་ཙམ་པ་ལ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ག་རེ་ཆགས་མ་ཆགས་དེ་རྒྱ་ནག་གཞུང་གིས་ད་འདི་ནང་ལོགས་ལ་ཁོང་ཚོ་གི་ག་ལ་བར་ཁེ་ཕན་མང་པོ་ཅིག་ཡོད་རེད་འདི་ནང་ལོགས་ལ། བྱས་ཙང་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ད་མཉམ་འབྲེལ་རྒྱལ་ཚོགས་ཚོགས་མི་རྒྱལ་ཁབ་ཅིག་ཆགས་ཡོད་རེད། གཉིས་པ་དེ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་སྤྱི་ཆིངས་མང་པོ་ཅིག་ལ་ཨ་ནི་དངོས་སུ་ཁས་ལེན་བྱས་མཚན་རྟགས་བསྐྱོན་ཡོད་དུས་ཙམ་པ་ལ་འདིའི་བསྐྱོན་ཚར་བའི་རྗེས་ལ་ཨ་ནི་གཞུང་ལ་ལས་འགན་ཅིག་ཡོད་རེད། ཁོ་ཁྲིམས་ལུགས་ཐོག་ནས་ཕྱི་གསལ་ནང་གསལ་བྱེད་དགོས། བྱས་ཙང་འདི་ཚོ་གི་རྣམ་པ་སྟོན་ཡ་ཆེད་དུ་ཨ་ནི་ཅིག་ཁོ་ལ་ཁྲིམས་རྩོད་པ་ཡོད་རེད་ལབ་ཡ་བཟོ་འདྲ་དང་ཨ་ནི་ཅིག་ཁྲིམས་ར་འདྲ་བོ་ཅིག་ཚུགས་ཡ་གི་རྣམ་པ་འདྲ་བོ་ཞིག་སྟོན་པ་དང་ཡིན་ནའི་ཁོ་ཡང་ཅིག་འདི་གཅིག་པུ་འདི་ཚོ་རྣམ་པ་སྟོན་ཡ་ཅིག་རེད་བ། ཁོ་ཅིག་ནམ་རྒྱུན་ཅིག་འགྲོ་སྟངས་ཅིག་ཐོག་ནས་ཅིག་རེད་མ་གཏོགས་ཀྱི་ཨ་ནི་ཅིག་དངོས་གནས་ཅིག་ག་རེ་མི་འདི་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་ཡིན་མེད། ཨ་ནི་ཁྲིམས་ར་ཚུགས་དུས་ཙམ་པ་ལ་སྒང་ལ་ཁྲིམས་དཔོན་འདི་ཚོ་གིས་ཨ་ནི་ཅིག་དཔྱད་ཞིབ་བྱེད་དུས་ཙམ་པ་ལ་ཨ་ནི་དངོས་གནས་ཕྱི་གསལ་ནང་གསལ་བྱེད་ཀྱི་ཡོད་རེད་མ་རེད། དམར་ཤོག་ཚོགས་པའི་གི་ག་དུས་ནས་ཀྱི་ཐེ་ཇུས་ཡོད་པ་རེད་བ། དམིགས་བསལ་བོད་པའི་གི་གནད་དོན་ཅིག་སླེབས་པར་ཞིག་ན་ཁྲིམས་ར་ཚུགས་ཡ་སླེབས་པར་ཞིག་ན་སྔོན་ནས་ཁོ་ཚོ་གི་ཐག་བཅད་ས་རེད། མི་འདི་བཙོན་ཁང་ལ་འགྲོ་ཡ་ཡིན་པ་དང་ག་ཚོད་ཉེས་པ་བཏང་ཡ་ཡིན་པ་ཚང་མ་ཐག་བཅད་ས་རེད། བྱས་ཙང་ང་ཚོས་ཨ་ད་ཞུ་གཏུག་རྒྱག་ཡ་ལབ་ཡ་ཞིག་འདུག་ཨ། དེ་ཚོ་ཡོད་མ་རེད། ཁོ་རྣམ་པ་ཅིག་སྟོན་ཡ་རེད། ག་ཅི་ལབ་ན། དཔེ་ཆ་བཞག་ན་རྫོང་གི་ཁྲིམས་ཁང་ཅིག་གི་མ་ཅིག་ཁ་ལོ་ཁྲིམས་ཐག་བཅད་པར་ཞིག་ན་འདི་སྔོན་གྱི་ཁུལ་རིམ་པ་ཅིག་ར་སྒང་ནས་ཁོ་ལ་ཚང་མ་ལབ་ཚར་རེད། མི་འདི་ག་ལ་ག་ལབ་ན་རྫོང་རིམ་པ་གི་འདི་གནད་དོན་འདི་ཁོ་ཚབས་ཆེན་ཅིག་ད་ག་ལ་བོད་རིགས་ག་འདྲའི་གནད་དོན་ཡིན་ནའི་ཁོ་ཚབས་ཆེན་བརྩི་གི་འདུག་ཨ། ཁོང་ཚོ་ཆབ་སྲིད་ཐོག་ནས་གནད་འགག་བརྩི་དུས། ཁོ་རང་གི་སྒང་ལ་ཨ་ནི་མཐོ་བ་དེ་ལ་སྐད་ཆ་དྲི་དགོས། མང་ཆེ་དྲི་དགོས། ད་དེ་ཉམས་ཞིབ་ནང་ལོགས་ལ་ཡང་བཏོན་ཡོད་རེད། མང་པོ་ཅིག་ཡོད་ར། དེ་བྱེད་དུས་སྒང་ལ་ཕྱི་བཞག་དུས་ད་ང་ཚོ་ཞུ་གཏུག་ཅིག་བྱེད་ག་འགྲོ་ན་དེ་སྒང་དེར་བྱེད་དགོས་ར། སྒང་ནས་སྔོན་ནས་མར་ཐག་གཅོད་འདི་ད་ག་རང་བྱེད་ཚར་དུས་ཙམ་པ་ལ་ནི་ཞུ་གཏུག་ག་འདྲས་བྱེད་དགོས་རེད་ར། ཁོ་ཕྱི་གསལ་ནང་གསལ་དང་ཕྱོགས་ལྷུང་མེད་པའི་ཐོག་ནས་ཨ་ནི་ཐག་གཅོད་བྱེད་དུས་ཨ་དེ་ཁག་པོ་རེད་བ། ད་དེ་འདྲའི་དཀའ་ངལ་མང་པོ་ཞིག་འདུག་ལགས། ལགས་སོ། ལགས་སོ། ད་ང་ཚོ་བོད་པའི་གི་ད་ང་ཚོ་ཆབ་སྲིད་བཙོན་པ་ནང་ལ་ཆ་བཞག་པ་ཡིན་ན་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་གི་གནད་དོན་འདི་ད་གར་སོང་ཆ་མེད་དུ་བཏང་བའི་གི་ད་ག་ལབ་དགོས་རེད། གནད་དོན་ཤུགས་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། མི་ཚང་མ་གི་ཡོངས་གྲགས་ཧ་གོ་ཡ་དེ་ཅིག་ད་ཧ་མ་གོ་བ་མང་པོ་ཡོད་རེད་དེ། ཚང་མས་གི་ད་ཁ་གཅིག་གྲགས་ཐོག་ནས་ཧ་གོ་ཡ་དེ་ད་ལྟ་པཎ་ཆེན་རིན་པོ་ཆེའི་གནད་དོན་ཆགས་བསྡད་ཀྱི་ཡོད་རེད། ད་པཎ་ཆེན་རིན་པོ་ཆེ་འདྲ་བོ་གི་གནད་དོན་འདི་ལ་དཔེ་བཞག་ནས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲིམས་རེད། སོ་སོའི་རྒྱལ་ཁབ་ཀྱི་ཁྲིམས་རེད། ག་འདྲས་ག་འདྲས་འགལ་གྱི་ཡོད་རེད། ད་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་ན་ད་ནམ་རྒྱུན་གར་སོང་ཆ་མེད་གཞན་པ་དང་མ་འདྲ་ཅིག་ག་རེ་ན་ཁོ་རང་ཆུང་དུས་སྐབས་སུ་གར་སོང་ཆ་མེད་བཏང་རྒྱུ་ཆགས་ཡོད་རེད་བ། བྱིས་པའི་ཐོབ་ཐང་དང་། བྱིས་པའི་གི་ཐོབ་ཐང་དེ་གནད་འགག་ཅིག་ཆགས་ཡོད་རེད། ཨ་ནི་སྐབས་དེ་དུས་ཙམ་པ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་བྱིས་པའི་ཐོབ་ཐང་གི་ད་ལྟ་ ཚོགས་པའི་ཚོགས་ཆུང་ངོས་ནས་ཨ་ནི་འདི་གནད་དོན་སྒང་ལ་ཤུགས་ཆེན་པོ་གསུངས་ཡོད་རེད། བྱས་ཙང་བྱིས་པའི་གི་ཐོབ་ཐང་མང་པོ་ཅིག་རྡོག་རོལ་འགྲོ་གི་ཡོད་པ་དང་། ད་ག་ནང་བཞིན་གྱི་གར་སོང་ཆ་མེད་ལབ་དུས་ཙམ་པ་ལ། ནམ་རྒྱུན་ཡིན་ན་ང་ཚོ་ཅིག་ག་ལབ་དགོས་རེད། མནར་གཅོད་བཏང་ཡ་ལབ་དུས་ཙམ་པ་ལ་མི་ལ་མནར་གཅོད་བཏང་ཡ་རྡུང་ཡ་དང་དེ་འདྲས་ཀྱི་ག་ལབ་དགོས་རེད། ཉེས་པ་བསགས་ཡ་དང་གཞུང་གི་ཨེ་འདྲ་ད་ཅིག་ཁོ་གནད་དོན་གཅིག་ཐོག་ནས་ལྟ་ཡ་ཅིག་ཡོད་ར། ཨེ་ནི་གར་སོང་ཆ་མེད་ལབ་དུས་ཙམ་པ་འདི་ནང་ལོགས་ལ་གཞི་རྩའི་ཐོབ་ཐང་དང་རང་དབང་མང་པོ་ཅིག་རྡོག་རོལ་འགྲོ་གི་རེད། དཔེར་ན་ཆ་བཞག་ན་དང་པོ་ཁོ་རང་མི་ཅིག་འཇུ་བཟུང་བྱེད་པའི་སྐབས་སུ་ཁོ་ལམ་སང་འཇུ་བཟུང་ད་ག་བྱེད་ཆོག་གི་མ་རེད་བ། ཁོ་ཁྲིམས་ཀྱི་གཞི་བཟུང་ཁོ་ག་རེ་བྱས་ནས་འཇུ་བཟུང་བྱེད་དགོས་རེད། ཁོ་རང་ལ་ཧ་གོ་ཡ་གི་ཐོབ་ཐང་ཡོད་རེད་བ། འདི་བྱེད་དུས་ཙམ་པ་ལ་ཨ་ནི་ཅིག་ཕྱི་གསལ་ནང་གསལ་ཐོག་ནས་ཁྲིམས་མཐུན་གྱི་ཨ་ནི་མི་ཅིག་འཇུ་བཟུང་བཀག་ཉར་ཨ་ནི་ཁྲིམས་ཐག་བཅད་ཡ། ཁྲིམས་ར་ཚུགས་ཡ་འདི་གས་ཚང་མ་རྡོག་རོལ་འགྲོ་གི་རེད་བ། ད་ག་ནང་བཞིན་གྱི་ད་མི་ཅིག་གར་སོང་ཆ་མེད་བཏང་དུས་ཙམ་པ་ད་ཤི་གསོན་གྱི་གནས་སྟངས་མེད་དུས་ཙམ་པ་ལ་མི་དེ་གྲོངས་ཟེར་ཡས་ཀྱི་གནས་སྟངས་ཆགས་ཀྱི་རེད་བ། འདི་བྱེད་དུས་ཙམ་པ་ལ་ཨ་ནི་ཅིག་ག་ལབ་དགོས་རེད། སོ་སོ་གསོན་པོ་གནས་ཐུབ་ཡ་གི་ཐོབ་ཐང་ལབ་ཡ་དེ་འདྲས་ད་དེ་ཚོ་གཞི་རྩའི་ཐོབ་ཐང་ཆགས་ཀྱི་རེད་བ། The right to life ལབ་ཀྱི་འདུག་བ། དེ་འདྲས་བྱེད་དུས་ཨ་ནི་ཅིག་གང་ཟག་ཅིག་སོ་སོ་གི་རང་དབང་ཐོག་ནས་གནས་ཐུབ་ཡ་གི་ཡང་ཐོབ་ཐང་ཡོད་རེད། ཨ་ནི་ད་གང་བྱུང་འཇུ་བཟུང་གི་ཐོབ་ཐང་ཡོད་རེད། འདི་གས་ཚང་མ་དེ་རྡོག་རོལ་ཆགས་ཀྱི་རེད། དམིགས་བསལ་གར་སོང་ཆ་མེད་ལ་ད་མ་འདྲ་ཅིག་དེ་ག་རེ་ཆགས་ཀྱི་འདུག་ན། གར་སོང་ཆ་མེད་དེ་མི་ཅིག་ཆགས་ཚར་དུས་ཙམ་པ་ལ་འདི་མི་གཅིག་པུ་ཁོ་རང་གཅིག་པུ་མྱང་ཡ་ལས་ལྷག་ད་འདི་ད་ཡིན་བྱས་མི་དེ་ད་ཁོ་རང་མྱང་གི་རེད། ཁོ་རང་གི་ཕ་མ་སྤུན་ཀྱག་ཡང་མིན་ན་ད་ཅིག་ཁོ་རང་གི་བཟའ་ཚང་ཡིན་ནའི་རེད། སྤུ་གུ་ཡིན་ནའི་རེད། འདི་གས་ཚང་མ་ལ་ཁོ་ག་ཚོད་རིང་ག་བླ་ཤུ་པ་ར་གི་རིང་དེ་ལ་དུས་ཚོད་དེ་ལ་ཕ་མ་སྤུན་ཀྱག་ཚང་མ་གི་འདི་ན་ཚ་དེ་འཁྱེར་དགོས་རེད་བ། འདི་བྱེད་དུས་ཙམ་པ་ལ་གཞུང་ངོས་ནས་ཡིན་ན་ནག་ཉེས་འདི་མི་འདི་བརླག་རྒྱུ་གཅིག་པུ་མ་རེད། ནག་ཉེས་ག་རེ་འཁྱེར་དགོས་ལབ་ན་ཨ་ནི་ད་ལྟ་ཕ་མ་སྤུན་ཀྱག་དེ་ཚོ་གི་དཀའ་ངལ། སེམས་ཀྱི་དཀའ་ངལ། ལུས་དང་སེམས་གཉིས་ཀ་ལ་དཀའ་ངལ། དཔལ་འབྱོར་དཀའ་ངལ། དཔལ་འབྱོར་དཀའ་ངལ། འདི་བྱེད་དུས་སྤུ་གུ་འདྲ་བོ་ཅིག་ན་སྤུ་གུ་གི་མི་ཚེ་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་བྱས་ཙང་འདི་གས་ཚང་མ་ནག་ཉེས་འདི་འཁྱེར་དགོས་ཡ་ཆགས་ཀྱི་རེད། ཨ་ནི་དམིགས་བསལ་ད་ལྟ་པཎ་ཆེན་རིན་པོ་ཆེ་གི་གནད་དོན་སྒང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ངོས་ནས་དམིགས་བསལ་ག་རེ་གསུངས་ཡོད་ལབ་ན། ཨ་ནི་རྒྱ་ནག་གཞུང་གིས་མུ་མཐུད་ནས་ད་པཎ་ཆེན་རིན་པོ་ཆེ་ད་གར་སོང་ཆ་མེད་བཏང་ཡ་དེ་ཨ་ནི་ཉི་མ་ཉི་མ་གི་ནག་ཉེས་དེ་ཨ་ནི་རྒྱ་ནག་གཞུང་གིས་འཁྱེར་དགོས་རེད། བྱས་ཙང་ཀ་ང་ཚོ་རྒྱལ་བའི་གི་30་ལ་ང་ཚོ་སྲུང་བརྩི་བྱས་ཉི་མ་གཅིག་པོ་མ་རེད། ཉི་མ་ཉི་མ་སྐར་མ་སྐར་མ། ད་སྐར་ཆ་སྐར་ཆ་ལབ་ནའི་རེད། འདི་གས་ལ་ད་མི་འདི་ག་དུས་བརླག་ཡིན་ནའི་འདི་གི་ནག་ཉེས་མང་ང་མང་བསགས་འགྲོ་བ་འདི་ནག་ཉེས་ཚང་མ་གཞུང་འདི་འཁྱེར་དགོས་ཡ་ཆགས་ཀྱི་རེད་ཟེར་ནས། ལགས་སོ། དེ་འདྲས་གསུངས་ཡོད་ལགས། ལགས་སོ། དེ་ནས་བསོད་ནམས་ལགས། ངས་འདི་པར་དེ་ལ་ཅིག་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་སང་ཉིན་འདྲ་བོ་ཆ་བཞག་ན་ད་ཕྱི་ཟླ་8་པའི་ཚེས་30་ཡིན་པ་དང་འབྲེལ་ནས་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་གནང་བའི་གི་ད་བཙན་དབང་ཐོག་གར་སོང་ཆ་མེད་དུ་བཏང་བའི་མི་སྣ་དེ་ཚོའི་གི་ཉི་མ་ལ་ནི་འདུག་སྲུང་བརྩི་གནང་གི་ཡོད་རེད། ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་དེ་གས་ཀྱི་ལོ་ལྟར་རེ་བཞིན་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་གཙོ་བོ་གྱུར་བའི་ཐོག་ནས་བོད་མི་ཆབ་སྲིད་བཙོན་པ་ཚང་མའི་གི་ཐོག་ལ་ཡ་ད་ཚང་མའི་གི་གནད་དོན་འབུར་འདོན་གནང་བའི་ཐོག་ནས་ཉིན་མོ་དེ་སྲུང་བརྩི་གནང་གི་ཡོད་རེད། ད་སང་ཉིན་འདྲ་བོ་ཆ་བཞག་ན་ད་འཛམ་གླིང་ཕྱོགས་ཡོངས་ལ་ཡོད་པའི་ཁོ་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་འདྲ་མི་འདྲ་གི་མི་སྣ་དེ་གས་ཚང་མ་མཉམ་དུ་བྱས་ནས་དྲ་རྒྱའི་ཐོག་ནས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་འབུར་འདོན་གནང་ནས་འདུག་ལས་འགུལ་ཅིག་སྤེལ་གནང་གི་འདུག་ཨ་ནི་འདི་དང་འབྲེལ་ནས་ང་ཚོ་ད་བཙན་བྱོལ་ནང་ལོགས་ལ་ཐོག་མ་ཕེབས་པ་ནས་བཟུང་ནས་ཨ་ནི་རྦད་ད་ཤུགས་དྲག་ཆེན་པོའི་ཐོག་ལ་ཡ་ད་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ཡ་ལས་འགུལ་སྤེལ་གནང་མཁན་ཆབ་སྲིད་བཙོན་ཟུར་གྲྭ་བག་གྲོ་ལགས་ལ་ཡ་ད་ཁོ་རང་གིས་འདི་ཉིན་མོ་དང་འབྲེལ་ནས་ཚོར་བ་དེ་འདྲ་ཅིག་སྐོར་ལ་ཁོ་རང་བཅར་འདྲི་ཞུས་པ་ཡིན། འདི་གཤམ་དུ་རྣམ་པ་ཚོས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། སྐུ་ཞབས་བག་གྲོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཞབས་བག་གྲོ་ལགས་སྐུ་གཟུགས་བདེ་ཐང་ཡིན་ན་ལགས། ལགས་འོང་བདེ་པོ་ཡིན་བདེ་པོ་ཡིན་ལགས། ལགས་སེ་སྐུ་ཞབས་བག་གྲོ་ལགས། ད་སྐུ་ཞབས་བག་གྲོ་ལགས་ཀྱིས་ད་ལོ་རྟག་པར་རེ་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཆེད་དུ་ད་ལྟ་བར་དུ་ད་བཙན་བྱོལ་ནང་ཕེབས་པ་ནས་བྱུང་ནས་འདུག་ལས་འགུལ་སྤེལ་གནང་གི་ཡོད་རེད། ད་སང་ཉིན་འདྲ་བོ་བྱས་ན་སྐུ་ཞབས་བག་གྲོ་ལགས་ཀྱིས་ད་ལས་འགུལ་ག་རེ་ཞིག་གོ་སྒྲིག་གནང་ཡོད་ན། ད་སང་ཉིན་ཕྱི་ཟླ་8་པའི་ཚེས་30་དེ་ད་ལྟ་ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་གནང་བའི་གི་བཙན་དབང་ཐོག་གར་སོང་ཆ་མེད་དུ་གྱུར་བའི་མི་སྣའི་གི་ཉིན་མོ་ཆགས་བསྡད་ཀྱི་ཡོད་རེད་བ་ལགས། དེའི་ཐོག་ལ་ཁྱེད་རང་གིས་ད་ལོ་ག་རེ་གནང་རྩིས་ཡོད་ན། ད་ད་ལོ་ད་ལྟ་དེ་ང་ད་ལྟ་དུ་ཚུར་ཨོ་སི་ཀྲི་ལི་ཡ་ལ་ཚུར་སླེབས་ནས་ད་ལོ་གཅིག་ལྷག་ཙམ་འགྲོ་གི་ཡོད་རེད། ཨ་ནི་ཁ་སང་ཉེ་དུས་མི་གའི་ཨོ་སི་ཀྲི་ལི་ཡ་ད་དེ་སིད་ནི་ཡོད་པའི་རྒྱ་མིའི་གཞུང་ཚབ་སྒོ་འགྲམ་ལ་ལས་འགུལ་པཎ་ཆེན་རིན་པོ་ཆེ་སྐུ་གོང་མའི་གི་དགོངས་པ་རྫོགས་སྟངས་སྐོར་དང་ཡང་སྲིད་དགེ་འདུན་ཆོས་ཉི་མ་བཙན་ཁྲིད་བྱས་པ་དེའི་སྐོར་ལ་ཡང་ལས་འགུལ་ཐེངས་མ་གཉིས་ཤིག་སྤེལ་ཚར་ཡིན། ད་དེ་ཡིན་དུས་ཙམ་པ་ད་ད་ནི་ད་ལྟ་ནད་ཡམས་དེ་གི་རྐྱེན་བྱས་ནས་ད་ད་ལྟ་ཨོ་སི་ཀྲི་ལི་ཡ་ནང་ལ་དེ་ནས་ང་ཚོ་བསྡད་ས་ནས་མར་འགྲོ་ཡ་ལ་ལོག་ཌའུན་ཆགས། དེ་འདྲ་ཡིན་དུས་ཙམ་པ་ད་ད་ལྟ་དམིགས་བསལ་གྱི་ལས་འགུལ་གས་སྤེལ་ཐུབ་མི་འདུག་ཡིན་ན་ད་སང་ཉིན་ད་ལྟ་དེ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཉི་མ་ཨ་ནི་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པའི་གནས་སྟངས་དང་ད་ནང་བཞིན་ཡང་སྲིད་ཀྱི་ཨ་ནི་ངོས་འཛིན་བྱེད་མཁན་གྱི་ངོས་འཛིན་གྱི་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པ་དེའི་སྐོར་ལ་ཡ་དེ་ང་སང་ཉིན་དགོང་དག་ངོ་དེབ་ཐད་གཏོང་ཅིག་བཤད་ཡག་གི་ད་ཅིག་གི་དེ་འདྲས་ཅིག་བྱེད་དགོས་བསམ་བསྡད་ཡོད་ལ། ལགས་སོ། སྐུ་ཞབས་ཕག་གྲུ་ལགས། ད་སྐུ་ཞབས་ཕག་གྲུ་ལགས་འདྲ་བོ་ཡིན་ན་བཙན་བྱོལ་ནང་ལོགས་ལ་ད་སྤྱིར་བཏང་ནས་ང་ཚོ་བོད་པའི་གི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཚང་མ་གིས་པཎ་ཆེན་རིན་པོ་ཆེ་ལགས་ཀྱི་གནད་དོན་ཐོག་ལ་ཡ་ད་ལས་འགུལ་ཤུགས་ཆེན་པོ་སྤེལ་གནང་གི་ཡོད་རེད། ཡིན་ནའི་སྐུ་ཞབས་ཕག་གྲུ་ལགས་འདྲ་བོ་ཡིན་ན་སོ་སོ་སྒེར་གྱི་དང་དུ་བླངས་ནས་ད་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ཡ་ད་ག་རེ་ལས་འགུལ་ཤུགས་ཆེན་པོ་ཅིག་ད་ལྟ་བར་དུ་སྤེལ་གནང་ཡོད་རེད། མུ་མཐུད་ནས་སྤེལ་གྱི་ཡོད་རེད། ཨ་ནི་ད་སྤྱིར་བཏང་ནས་ཁྱེད་རང་འདྲ་བོ་ཆ་བཞག་ན་སྔོན་མ་ད་བོད་ནང་ལོགས་ཆབ་སྲིད་བཙོན་ཟུར་ཅིག་བྱས། སོ་སོ་འདྲ་བོ་ཅིག་ཡིན་ན་ད་སྔོན་མ་ད་པཎ་ཆེན་སྐུ་ཐོག་གོང་མ་གི་སྐུ་ལས་བསྐྱོན་པའི་རྐྱེན་གྱིས་ད་སོ་སོ་སུ་ད་སྲོག་ཁྲིམས་ནས་ཐར་བའི་གི་ད་མི་སྣ་ཅིག་ཆགས་བསྡད་ཀྱི་ཡོད་རེད་བ་ལ། ད་ད་ལྟ་འདྲ་བོ་ཅིག་ན་ད་སྐུ་ཕྲེང་11་གི་ཡང་སྲིད་འདི་ད་རྦད་ཁོ་རང་ཡང་སྲིད་ངོས་འཛིན་བྱས་པ་ནས་བཟུང་ད་ལྟ་བར་དུ་ད་ལོ་25་རིང་ག་ལ་རྒྱ་མིའི་གི་བཙོན་འཇུག་འོག་ལ་ཡོད་ནས་ད་གསོན་པོ་ཡིན་གཤགས་ཡོད་ག་རེ་ཡོད་གནས་སྟངས་ག་གེ་ཧ་མ་གོ་བ་ལ་འདུག་ཟེར་ནས་ལྷག་བསྡད་ཡོད་རེད། པཎ་ཆེན་རིན་པོ་ཆེ་གི་གནད་དོན་སྐོར་ལ་འདུག་བསམ་བློ་བཏང་བའི་སྐབས་སུ་ཁྱེད་རང་སེམས་པ་ནང་ལ་ཚོར་བ་ག་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་ལ། ད་ང་རང་གི་བསམ་བློའི་ནང་ལོགས་ལ་ཡ་ད་པཎ་ཆེན་རིན་པོ་ཆེ་ད་བོད་ཀྱི་བླ་སྤྲུལ་གྱི་ཨ་ནི་བོད་ཀྱི་ད་བླ་མ་རིམ་པ་མང་པོ་ཅིག་བྱུང་ཡོད་རེད། བླ་ཆེན་མང་པོ་ཞིག་གི་དེའི་ནང་ལོགས་ནས་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་གི་རིམ་བྱོན་གྱི་ནང་ལོགས་ལ་ད་པཎ་ཆེན་སྐུ་ཕྲེང་10་པ་དང་ད་དེ་འདྲ་ཡང་སྲིད་དགེ་འདུན་ཆོས་ཉི་མའི་གནས་སྟངས་འདི་ད་དངོས་འབྲེལ་དྲང་གནས་དཔེ་སེམས་པ་སྐྱོ་དགོས་པ་དང་ཡིད་སྐྱོ་དགོས་པ་དང་ད་གནས་སྟངས་ཐབས་སྡུག་པོ་ཞེ་པོ་ཅིག་རེད། ལྷག་པར་དུ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་རྒྱ་ནག་གཞུང་གི་བཙོན་ཁང་ནང་ལ་བཅུག་བྱས་ཨ་ནི་སྡུག་སྦྱོང་མནར་གཅོད་ཚད་མེད་བཏང་སྟེ་ད་གང་ལྟར་ང་སྔོན་མ་82་ལོ་ལ་བོད་དགའ་ལྡན་དགོན་པ་ལ་ཕེབས་པའི་སྐབས་ལ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པའི་གི་ད་ན་བཟའ་ཕུད་བྱས་མཐོང་བྱས་ལྕགས་སྐུད་ཀྱིས་བསྡམས་བཞག་པ་དེ་ཡ་ཆ་ཚང་ངས་མཇལ་མྱོང་། ང་ཚོ་ཚང་མ་དེ་དུས་མི་པཎ་ཆེན་རིན་པོ་ཆེ་ཡི་གེ་དགའ་ལྡན་ལ་ཕེབས་པའི་སྐབས་ལ་མི་རྦད་དེ་ཧ་ལམ་འབུམ་གསུམ་ལྷག་ཙམ་ཡོད། པཎ་ཆེན་རིན་པོ་ཆེ་མཇལ་ཁ་ཕེབས་དེ་དུས་མི་ཚང་མ་ལ་ཆོས་ར་ནང་ངུ་དགོས་པའི་གནད་དོན་ཆགས། ད་ད་ག་ནང་བཞིན་ཡང་སྲིད་ཀྱི་གནད་དོན་ཐོག་ཆ་བཞག་ན་ད་གནས་སྟངས་ཐབས་སྐྱོ་བོ་དེ་འདྲས་ཆགས་ནས་ད་95་ལོ་ལ་རྒྱ་མི་གིས་བཙན་ཁྲིད་བྱས་ནས་བྱས་ད་དུས་ད་ལྟ་བར་དུ་གར་སོང་ཆ་མེད་དུ་གྱུར་ནས་ཨ་ནི་གནས་སྟངས་དེ་འདྲས་ཅིག་གི་ཐོག་ནས་ད་སེམས་པའི་སྦུག་ལ་ཡ་ད་འདིའི་གི་གནད་དོན་དེ་ང་ཚོས་དུས་ནམ་ཡང་བློས་གཏོང་བྱེད་ཡ་མེད་པར་ལྷག་པར་དུ་ད་ང་རང་ཚོ་གི་ཨ་ནི་གཅིག་གི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པའི་ངོས་ནས་པཎ་ཆེན་རིན་པོ་ཆེ་གི་ད་བཙན་ཁྲིད་བྱས་པའི་ཨ་ནི་ཉིན་མོ་དང་ཡང་ཡང་སྲིད་ངོས་འཛིན་བྱས་པ་གཅིག་པོ་ཙམ་མ་ཡིན་པར་ག་དུས་ཡིན་པའི་ནས་ལས་རྒྱལ་སྤྱིའི་གི་ཨ་ནི་སྡིངས་ཆ་གལ་ཆེན་པོ་ཅིག་ད་དཔལ་ལྡན་སྲིད་སྐྱོང་ཚོགས་པའི་ཨ་ནི་སྤྱི་འཐུས་ག་རེ་ཟེར་སྤྱི་འཐུས་རྣམ་པ་ལ་སོགས་པ་ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཞིག་རེད་པ་འདི་ཡང་ནས་ཡང་ནས་ཡང་ནས་ཡང་དུ་གླེང་དགོས་པ་དེ་གནད་དོན་གལ་ཆེན་པོ་ཞེ་པོ་ཅིག་ངས་ར་མཐོང་བསྡད་པ་དེ་འདྲ་ཡིན་དུས་ཙམ་པ་སོ་སོའི་སེམས་ནང་ལོགས་ལ་པཎ་ཆེན་རིན་པོ་ཆེའི་གནད་དོན་འདི་ད་ང་རང་ཡིན་ནའི་ད་ཅིག་གི་རྒྱ་ནག་གཞུང་གིས་མ་གློད་བར་དུ་ངས་འདི་ལས་འགུལ་འདི་མཚམས་བཞག་ཡ་མེད་ལ་མུ་མཐུད་ནས་ཨ་ནི་ང་རའི་ངོས་ནས་གོ་སྐབས་ཅིག་རག་པའི་ཤུགས་ཀྱིས་མུ་མཐུད་ནས་སྤེལ་ཡ་འདུག་ཟེར་ཅེས་ཞུ་ཡ་ཡིན། ལགས་སོ། ལགས་སོ། སྐུ་ཞབས་ཕག་གྲུ་ལགས། ད་ཕྱི་ཟླ་8་པའི་ཚེས་30་སང་ཉིན་འདྲ་བོ་ཆ་བཞག་ན་ད་ལྟ་ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་གནང་བའི་གི་ད་བཙན་དབང་ཐོག་ལ་ཡ་གར་སོང་ཆ་མེད་དུ་གྱུར་བའི་མི་སྣའི་གི་ཉིན་མོ་དེ་ཆགས་བསྡད་ཀྱི་ཡོད་རེད། འདི་དང་འབྲེལ་ནས་ཁྱེད་རང་གིས་རྒྱ་ནག་གཞུང་རེད། རྒྱལ་སྤྱིའི་སྤྱི་ཚོགས་རེད། འདི་གས་ལ་ཡ་བརྡ་ལན་རེད། འབོད་སྐུལ་རེད་འདྲ་བོ་ཅིག་ཡོད་ན་ད་རིང་གི་གོ་སྐབས་འདི་བརྒྱུད་ནས་གསུང་རོགས་གནང་ཞུ་ཡ་ཡིན། ལགས་སེ། དེ་ནི་ད་1995་ལོ་ལ་ཡང་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱས་པའི་སྐབས་ལ་རྒྱ་ནག་གཞུང་ཁྱེད་རང་ཚོ་གི་ཐོག་ནས་ཨ་ནི་རྦད་དེ་རྫུན་གཏམ་གཡོ་སྒྱུ་ད་ནང་བཞིན་བོད་ཀྱི་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ཀྱི་ཨ་ནི་ཆོས་དུག་ལ་བརྩི་མཁན་དང་ལྷག་པར་དུ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་རྒྱ་ནག་གཞུང་ཁྱེད་རང་ཚོས་བཀྲོངས་ཡོད་རེད། ལོ་10་ལྷག་ཙམ་ཅིག་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་བཏང་བྱས་དེ་འདྲ་ཡིན་དུས་ཙམ་པ་ཁྱེད་རང་ཚོ་ལ་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱེད་ཡག་གི་ད་འདི་ལ་ཨ་ནི་གཅིག་བོད་པའི་བྱིས་པ་ཅིག་རྒྱལ་མཚན་ནོར་བུ་ཟེར་བོད་པའི་བྱིས་པ་ཅིག་པཎ་ཆེན་རིན་པོ་ཆེ་ཡང་སྲིད་རྫུན་མ་ཅིག་ལ་བསྐོ་བཞག་བྱས་པ་ལ་ང་ཚོས་དུས་ནམ་ཡང་ངོས་ལེན་མེད། འདི་གང་ཡིན་ཟེར་ན། ཨ་ནི་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་1995་ལོ་ལ་བྱས་པའི་སྐབས་ལ་ཡང་སྐབས་དེ་དུས་ཨ་ཀྱཱ་རིན་པོ་ཆེ་དང་ཀུན་མཁྱེན་འཇམ་དབྱངས་བཞད་པ་དེ་དུས་ཀྱི་དེའི་ནང་ལ་ཕེབས་ཡོད་རེད། དེ་དུས་རྒྱ་ནག་གཞུང་གིས་ཁྱེད་རང་ཚོ་གི་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། ཡང་སྲིད་ངོས་འཛིན་བྱེད་མཁན་གྱི་ཚོགས་ཆུང་ནང་གི་ཚོགས་མི་གལ་ཆེ་ཤོས་རྒྱ་མི་ཡེ་ཞའོ་ཧྭ་ཟེར་ཞིག་ག་རེ་ལབ་ཡོད་ཟེར་ན། པཎ་ཆེན་རིན་པོ་ཆེ་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་ངོ་མ་དེ་ཡང་སྲིད་ངོས་འཛིན་བྱས་པ་དང་། ང་ཚོས་ཨ་ནི་རྦད་དེ་འཕྲལ་མ་ཉིད་དུ་ཨ་ནི་ཡང་སྲིད་དགེ་འདུན་ཆོས་ཉི་མ་དང་དེའི་གི་ཨ་ནི་ཡང་སྲིད་སྤུ་གུ་གསུམ་གཅིག་གནམ་གྲུ་གཅིག་ནང་ལོགས་དེ་གར་སོང་ཆ་མེད་དུ་བཙན་ཁྲིད་བྱས་སུ་གཅིག་གིས་མཐོང་ཡ་མེད་པ་བྱས་བཟོས་ཞུས་བྱས་བྱས་གནད་དོན་འདི་གས་ད་ལྟ་ཨ་ཀྱཱ་རིན་པོ་ཆེ་ཕ་གིར་ཨ་མི་རི་ཀ་ལ་བཞུགས་ཡོད་རེད། ཨ་ཀྱཱ་རིན་པོ་ཆེ་གི་རང་རྣམ་ནང་ལ་དེ་འདྲས་བཀོད་ཤག་ཁོས་འདི་སྣང་མེད་བྱས་བྱས་ག་རེ་ལབ་རེད་ཟེར་ན། ང་ཚོས་མི་ཚང་མ་ཁྲིད་ཚར་ཡིན། དེ་འདྲས་ཡིན་དུས་ཙམ་པ་ཨ་ནི་འདིའི་གི་ཡང་སྲིད་ཨ་ནི་རྫུན་མ་དེ་ང་ཚོས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། གསེར་བུམ་ནང་ལོགས་ལ་ཡ་ཨ་ནི་སྲིང་བལ་བྲིས་བྱས་གཞན་དག་མིང་ཤུལ་ལས་ཐོག་བཟོས་བྱས་ཨ་ནི་འབྲོང་བུ་བྱམས་པ་བློ་གྲོས་ལ་འཐེན་ཆོག་ཆོག་བཟོས་ཞུས་བྱས་བྱས་ད་གང་ལྟར་ཨ་ཀྱཱ་རིན་པོ་ཆེ་རང་རྣམ་ནང་བྲིས་ཤག་དེ་ཡིན་དུས་ཙམ་པ་དེ་རྒྱ་མི་ཡེ་ཞའོ་ཧྭ་ཟེར་མཁན་གཅིག་གིས་ཁྱེད་རང་ཚོ་གི་གནམ་གྲུའི་ནང་ལ་ཡ་དེ་མཛད་སྒོ་ཚོགས་ནས་མར་ལོག་པའི་སྐབས་ལ་ཨ་ཀྱཱ་རིན་པོ་ཆེ་དང་ཀུན་མཁྱེན་འཇམ་དབྱངས་བཞད་པ་ལ་ནང་ཚོགས་ཐོག་ནས་ཁོས་སྤོབས་པ་ཐོབ་པའི་ཐོག་ནས་ལབ་པ་རེད། དེ་ཨ་ཀྱཱ་རིན་པོ་ཆེ་གི་རང་རྣམ་ནང་ལ་བཀོད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་ཡང་སྲིད་མ་ཡིན་པ་དེ་ཡང་སྲིད་རྫུན་མ་ཅིག་བསྐོ་བཞག་བྱས་བཞག་པ་ཅིག་ཡིན་པ་ཅིག་ལས་ང་ཚོས་ནི་དུས་ནམ་ཡང་དེ་ཚོའི་ནང་ལ་ང་ཚོས་ངོས་ལེན་བྱེད་ཀྱི་མ་རེད་ལ། མུ་མཐུད་ནས་ད་པཎ་ཆེན་རིན་པོ་ཆེ་ད་ལྟའི་དགེ་འདུན་ཆོས་ཉི་མ་དེ་གང་ལྟར་གནས་སྟངས་ག་འདྲ་ཅིག་ལ་ཐུག་ཡིན་ན་ང་ཚོས་མུ་མཐུད་ནས་ལས་འགུལ་སྤེལ་གྱི་རེད། ད་ག་ནང་བཞིན་པ་ཨ་ནི་རྒྱལ་སྤྱིའི་ཐོག་ནས་རྒྱ་ནག་གཞུང་གི་ཆོས་དུག་ལ་བརྩི་མཁན་གུང་ཁྲན་ཏང་གིས་ད་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱི་གནད་དོན་རེད། དེ་ཙམ་མ་ཡིན་ད་བོད་ཀྱི་ཆབ་སྲིད་བཙོན་པ་མང་པོ་ཅིག་ལྐོག་གསོད་བཏང་གི་ཡོད་རེད། བཙན་ཁྲིད་བྱེད་ཀྱི་ཡོད་རེད། ད་ནང་བཞིན་པའི་གནས་སྟངས་འདི་འདྲ་ཆགས་ཏེ་དེའི་ཐོག་ལ་རྒྱལ་སྤྱིའི་གི་སྤྱི་ཚོགས་ཐོག་ནས་ཨ་ནི་ རྒྱབ་སྐྱོར་གནང་རོགས་བྱེད་ཅེས་འབོད་སྐུལ་ཞུ་ཡ་དང་། ལྷག་པར་དུ་དེ་ནས་ད་ད་ལྟའི་ཆ་ལ་ཡ་གལ་གནད་ཆེ་ཤོས་དེ་ད་པཎ་ཆེན་རིན་པོ་ཆེ་ཡང་སྲིད་དགེ་འདུན་ཆོས་ཉི་མ་དང་སྐུ་ཞབས་བྱ་བྲལ་རིན་པོ་ཆེ་གི་གནས་སྟངས་ཆགས་ཏེ། བྱ་བྲལ་རིན་པོ་ཆེ་པཎ་ཆེན་རིན་པོ་ཆེ་ཡང་སྲིད་ཀྱི་ཐོག་ནས་རྒྱ་མིའི་གཞུང་གིས་བསྐོ་བཞག་བྱས། འདི་འཕྲལ་མ་ཉིད་དུ་ཨ་ནི་ཅིག་བྱ་བྲལ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ཡང་སྲིད་དགེ་འདུན་ཆོས་ཉི་མ་འཕྲལ་མ་ཉིད་དུ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཐོག་ལ་ཡ་ཁྱེད་རང་ཚོ་བདེན་གཉིས་ལས་འགུལ་སྤེལ་བའི་སྐབས་ལ་གསོན་པོ་བཞུགས་ཡོད་ཟེར་བ་བཞུགས་ཡོད་ནས་ཡོད་པ་གཞིར་བཟུང་གིས་འཛམ་བུ་གླིང་དང་ང་ཚོ་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མིའི་དབུ་ཁྲིད་དང་འཛམ་བུ་གླིང་གི་ནང་པ་ཡོངས་རྫོགས་མདུན་ལ་བསྟན་ཤོག་ཅེས་པཎ་ཆེན་རིན་པོ་ཆེ་ཡང་སྲིད་འདི་ངས་ད་རིང་འདི་བརྡ་ལན་འདི་རྒྱ་ནག་གཞུང་ལ་སྤྲད་ཀྱི་ཡོད། དེ་ཡིན་དུས་དུས་ནམ་ཡང་ཨ་ནི་རྒྱལ་མཚན་ནོར་བུ་ང་ཚོས་ངོས་ལེན་མེད་ལ། པཎ་ཆེན་རིན་པོ་ཆེ་ཡང་སྲིད་འདི་ང་ཚོས་དུས་ནམ་ཡང་བློས་གཏོང་བྱེད་མ་རེད། མུ་མཐུད་ནས་ང་ཚོས་ལས་འགུལ་སྤེལ་གྱི་རེད་ཅེས་ཨ་ནི་ངས་འདི་རྒྱ་ནག་གཞུང་ལ་བརྡ་ལན་སྤྲད་དགོས་ཅེས་ཞུ་ཡ་ཡིན། ལགས་སོ། ལགས་སོ། སྐུ་ཞབས་བག་གྲོ་ལགས། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་། དུས་ཚོད་གནང་བ་ཐུགས་རྗེ་གནང་། ལགས་སོ། ལགས་སོ་གསུམ་ལ། ཨ་ནི་ད་ད་ལྟ་པཎ་ཆེན་རིན་པོ་ཆེ་གི་སྐོར་ལ་འདུག་སེ་ནས་གནད་དོན་སླེབས་ཡོད་རེད། ཨ་ནི་ད་སྤྱིར་བཏང་ནས་པཎ་ཆེན་རིན་པོ་ཆེ་གི་གནད་དོན་འདྲ་བོ་ཞིག་ཡིན་པ་ཡིན་ན་ཚང་མས་ཧ་གོ་གི་ཡོད་རེད་བ། ད་འདི་མ་ཡིན་པ་གི་བོད་ནང་ལོགས་ལ་ད་འདི་གར་སོང་ད་བཙན་དབང་ཐོག་ལ་གར་སོང་ཆ་མེད་ཀྱི་བཏང་བའི་གནད་དོན་གཞན་པ་འདི་ག་རེ་ག་རེ་འདི་སྐོར་ལ་གསུང་ཡ་ཡོད་ན། ལགས། ད་མང་པོ་ཞིག་ཡོད་རེད། པཎ་ཆེན་རིན་པོ་ཆེ་འདྲ་བོ་གནད་དོན་འདི་ད་མངོན་གསལ་དོད་ཤོས་འདྲ་བོ་ཞིག་ཆགས་དུས་ཙམ་པ་ལ་ཨ་ནི་ད་ག་ནང་བཞིན་བླ་མ་ཅིག་ཡིན་པའི་ཐོག་ནས་ཨ་ནི་འདི་ཆགས་དུས་ཨ་ནི་ཆུང་དུས་ག་དུས་ད་ཁོ་རང་དུས་གར་སོང་ཆ་མེད་འགྲོ་རེད་བ། ད་ཡིན་ནའི་འདི་དང་མ་འདྲ་ང་ཚོའི་གི་ཚོགས་པའི་ངོས་ནས་གར་སོང་ཆ་མེད་ཀྱི་གནད་འདི་འདྲའི་ག་ལབ་དགོས་རེད། གནད་དོན་མང་པོ་ཅིག་ང་ཚོའི་གི་གནས་ཚུལ་ནང་ལ་བཀོད་ཡོད་རེད། ད་དེ་ནས་དམིགས་བསལ་ད་ངས་ཀྱི་འདི་ཞུས་ན་བསམ་སོང་། ད་བྱ་བྲལ་རིན་པོ་ཆེ་འདྲ་བོ་ཅིག་གི་གནད་དོན་ང་ཚོས་ཀྱི་ལྟ་བར་ཞུས་ན། བྱ་བྲལ་རིན་པོ་ཆེ་སྔོན་མ་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་གི་ངོས་འཛིན་བྱེད་པའི་སྐབས་སུ་ནི། རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་བྱས་ཤག་ཟེར་འདི་འདྲའི་དོགས་པའི་གི་ཐོག་ནས་ནི། བཙོན་ཁང་ལ་བཅུག་རེད་བ། ད་ཡིན་ནའི་བཙོན་ཁང་ལ་མར་ཐོན་ཚར་དུས་ཙམ་པ་ལ་ད། ཁོ་རང་ག་པར་ཡོད་མེད་དང་གནས་སྟངས་ག་རེ་ཡིན་པ་དང་དེ་འདྲ་ཅིག་ཡོད་མ་རེད། བཙོན་ཁང་ནང་ལ་བཞུགས་པའི་སྐབས་སུ་གི་ཨ་ནི་ཅིག་ཞེ་དྲག་སུ་གང་ཅིག་འབྲེལ་བ་གལ་ཆེ་དུ་ཡོད་མ་རེད། ཨ་ལས་ངེད་ལ་བཙོན་ཁང་ག་པ་ལ་བཅུག་ཡོད་མེད་ཀྱི་རྒྱུན་རིང་པོ་འགོར་སོང་བ་ཧ་གོ་ཡ་ལ། དེ་བྱེད་དུས་ཙམ་པ་ལ་ད་ང་ཚོའི་བྱ་བྲལ་རིན་པོ་ཆེ་ཐོག་ལ་ད་གནས་ཚུལ་མཐའ་མ་དེ་ང་ཚོ་2011་ནང་ལོགས་ལ་ད་དཔེར་ན་ཆ་བཞག་ན་ཁོང་ལ་ད་དུག་དེ་འདྲ་ཕོག་བྱས། ད་དུག་སྤྲད་ཡིན་ནའི་རེད། གང་ཅི་དེ་འདྲ་བྱས་ནས་འདས་གྲོངས་སུ་འགྲོ་བའི་གི་གནས་ཚུལ་ཅིག་རག་རེད། ཡིན་ནའི་ད་འདི་ག་འདྲས་ཡིན་ག་ལབ་དགོས་རེད། ང་ཚོས་གི་འདུག་སེ་བྱས་ནས་ཏག་ཏག་ཅིག་ཧ་གོ་ཡོད་མ་རེད། ག་ཅི་ལབ་ན་ཁོ་རང་གྲོངས་རྒྱུ་གི་དངོས་སུ་གནས་སྟངས་གས་གནས་ཚུལ་འདི་རྗེས་ལ་གས་ཡོད་མ་རེད། ད་ག་ནང་བཞིན་སྐུ་ཕུང་འདི་འདྲས་གས་མཐོང་ཡས་གས་ཡོད་མ་རེད། གང་ཅི་ད་བྱ་བྲལ་རིན་པོ་ཆེ་གི་གནད་དོན་འདི་ད་དུང་གི་ད་ཁ་གསལ་པོ་མེད་པ་བཞིན་ལྷག་བསྡད་ཡོད་རེད། ཨ་ནི་དེ་ནས་ད་ང་ཚོའི་གི་ཉེ་ཆར་ལབ་ནའི་རེད། ད་2008་སྐབས་སུ་ད་ས་བྱི་ཞི་བའི་ངོ་རྒོལ་ཆེན་མོ་འདི་ཆགས་པའི་སྐབས་སུ་ད་དཔེར་ན་ཆ་བཞག་ན་ལྷ་ས་ལ་ཕྱི་ཟླ་3་པའི་ནང་ལོགས་ལ་ད་ངོ་རྒོལ་ཆགས། བོད་མི་འདི་ཚོ་ངོ་རྒོལ་བྱེད་རེད་བ། ཨ་ནི་འབྲས་སྤུངས་དགོན་པ་ནས་ཨ་ནི་ད་ལྟ་གྲྭ་པ་ཁ་ཤས་ཅིག་ངོ་རྒོལ་བྱེད་རེད་བ། དེའི་སྐབས་སུ་ཨ་ནི་ད་ཕྱི་ཟླ་4་པའི་གི་2008་ནང་ལོགས་ལ་ཨ་ནི་འབྲས་སྤུངས་དགོན་པའི་གི་ཨ་ནི་ད་ལྟ་དགེ་བཤེས་ལགས་ད་ལྟ་དཀོན་མཆོག་ཉི་མ་ལགས་ལབ་ཆོག་རེད། ཁོ་རང་འདྲ་བོ་ཡིན་ན་ད་ཧང་སང་ཡ་རེད། ད་སློབ་སྦྱོང་དེ་འདྲའི་ལྟ་བར་ཞུས་ན་ཤེས་ཡོན་ད་ཧ་ཅང་ཚང་ཡ་བྱས། ཨ་ནི་ཅིག་དགོན་པའི་ནང་ལོགས་ལ་འབྲས་སྤུངས་ནང་ལོགས་ད་གྲྭ་པ་མང་ཚང་མས་གི་ཅིག་ཡ་མིག་དཔེ་ལྟ་ས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ཁོང་འདྲ་བོ་ཡིན་ན་ཁོང་སྤྱི་ཟླ་4་པའི་ནང་ལོགས་ལ་འདུག་སེ་བྱས་ནས་འཇུ་བཟུང་ཐེབས་བྱས་རྗེས་ལ་ཨ་ནི་ཁོ་རང་ལ་ཁྲིམས་ཐག་ལོ་20་བཏང་འདུག་བ། ཨ་ནི་ད་ལྟ་འབྲས་སྤུངས་དགོན་པ་ལ་སྐབས་དེ་དུས་ཙམ་པ་ལ་ངོ་རྒོལ་བྱེད་རྒྱུ་གི་ད་བེད་ཁོ་ར་ཅིག་ག་ལབ་དགོས་རེད་ད། འདི་ལ་འགོ་ཁྲིད་མཁན་འདྲ་བོ་ཅིག་ཨ་ནི་ཁོ་རང་རེད་ཟེར་དེ་འདྲའི་ནག་ཉེས་གཡོགས་བྱས། ཨ་ནི་ལོ་20་བཙོན་ཁང་ལ་འདྲ་བོ་ཅིག་རེད། ཁྲིམས་ཐག་བཅད་བྱས། ད་ལོ་20་ལབ་དུས་ཙམ་པ་ལ་ཧ་ལམ་ཁོ་རང་ལ་ཚེ་བཙོན་འདྲ་བོ་ཅིག་རེད། ད་ཚེ་བཙོན་འདྲ་བོ་ཅིག་ལོ་18་20་ལབ་དུས་མང་ཆེ་ཚེ་བཙོན་དེ་ཚོ་ལོ་འདི་ག་སྤྲད་ཀྱི་འདུག་ཨ་ཁོང་ཚོ་ཡིས། དེ་བྱེད་དུས་ད་ཁོ་རང་ད་གནད་དོན་འདི་ང་ཚོའི་གི་ཚོགས་པའི་ངོས་ནས་ཐབས་ཤེས་ཞེ་པོ་བྱས། སྐབས་དེ་དུས་བཙོན་ཁང་ག་པ་ལ་ཡོད་མེད་ད་ཁ་ཤས་དཔའ་བོ་ཁྲ་མོ་གི་བཙོན་ཁང་ནང་ལ་ཡོད་རེད་ལབ་ཡ་བཟོ་འདྲ། ད་དེ་ནས་གནས་ཚུལ་གང་བྱུང་མང་བྱུང་ཀླད་ཀོར་བལྟས་ནས་ཁ་གསལ་པོ་བཅད་ཡོད་མ་རེད། ནས་ལོ་མང་པོ་ཅིག་ང་ཚོས་གི་འདུག་སེ་བྱས་ལྟ་དུས་ཙམ་པ་ད་ཁ་ཤས་ཀྱིས་འདྲ་ལབ་པ་ནང་མི་དེ་འདྲ་ལ་ནི་ཁོང་གི་བཙོན་ཁང་ནས་ནི་ཅིག་ཡི་གེ་བྲིས་རྒྱུ་དེ་འདྲ་སླེབས་ཤག་ལབ་ཡ་འདྲ་འདྲ། ད་དེ་ཚོ་དངོས་གནས་ཡིན་མེད་ཀྱི་ཡོད་མ་རེད། ཁ་གསལ་པོ་བཅད། གང་བྱས་ད་དཀོན་མཆོག་ཉི་མ་ལགས་ད་ད་དུང་གི་ཤི་གསོན་གྱི་གནས་སྟངས་དེ་ང་ཚོ་ལ་གནས་ཚུལ་ཡོད་མ་རེད། ཁོང་འདྲ་བོ་ཡིན་ན་ད་ཕངས་པོ་རེད་བ། དེ་དགོན་པའི་ནང་ལོགས་ལ་ད་དངོས་གནས་ཁོ་ར་ཅིག་ཕན་ཐོགས་པ་དང་ད་ག་ནང་བཞིན་དགོན་པའི་གི་ཆེད་དུ་ད་གྲྭ་པ་མང་པོ་ལ་ཕན་ཐོགས་ཡོད་རེད་བ། དེ་བྱེད་དུས་ད་ཁོ་རང་འདྲ་བོ་ཡིན་ན་ད་དུང་གི་གནས་ཚུལ་ཡོད་མ་རེད། ད་གར་སོང་ཆ་མེད་འདྲ་བོ་ཆགས་རེད། ད་ད་ལྟ་གནད་དོན་མི་འདུག་གནས་ཚུལ་མི་འདུག་ལགས། ལགས་སོ། ད་འདི་དང་འདི་འདྲ་བའི་གི་ད་ འདི་འདྲ་བ་ད་དཔེ་མང་པོ་ཡོད་རེད། ད་ང་ཚོའི་གི་ཚོགས་པའི་གི་ད་ལྟ་ ཆབ་སྲིད་བཙོན་པའི་གི་ཐོ་གཞུང་བརྗོད་ར། ད་འདི་ནང་ལ་ང་ཚོ་རེ་རེ་གཟིགས་པ་རེ་བྱས་ན་མང་པོ་ཞིག་ཆགས་བསྡད་ཡོད་རེད། ལའོ་ལའོ། ད་ཚོགས་པའི་གི་ད་ལྟ་ལོ་ལྟར་རེ་བཞིན་སྙན་ཐོ་དང་ད་ཆབ་སྲིད་བཙོན་པའི་གི་ཐོ་གཞུང་སྐོར་ལ་གསུང་གི་འདུག་སྔོན་མ་2017་ལོ་ལ་ད་འཛམ་གླིང་ནང་ལོགས་ལ་ཡ་ད་གར་སོང་བཙན་དབང་ཐོག་ལ་གར་སོང་ཆ་མེད་དུ་གྱུར་བའི་མི་སྣ་ཚོས་ཀྱི་ཉིན་མོ་སྲུང་བརྩི་གནང་བ་དང་འབྲེལ་ནས་ངས་ཚེ་མཚོ་ལགས་ལ་བཅར་འདྲི་ཞུ་བའི་གོ་སྐབས་ཅིག་བྱུང་སོང་། དེ་དུས་སྐབས་ལ་ཚེ་མཚོ་ལགས་ཡིས་ད་གསུང་དུས་སྐབས་ལ་སྐབས་དེ་དུས་སྒང་ལ་ཆབ་སྲིད་བཙོན་པའི་གི་གྲངས་ཐོ་ནང་ལོགས་ལ་ད་གསལ་པོ་ཤེས་པ་མི་2060་ཙམ་ཅིག་ཡོད་རེད་གསུང་གི་འདུག་དེའི་ནང་ལོགས་ནས་27%་འདྲ་བོ་ཅིག་ད་གར་སོང་ཆ་མེད་ཀྱི་གནས་སྟངས་རྐྱང་རྐྱང་ཆགས་ཀྱི་འདུག་ལ་འདི་འདྲ་ཅིག་གསུངས་སོང་། ད་དེ་ནས་2017་ནས་18 19 20་ལ་ནི་ལོ་གསུམ་བཞི་འགྲོ་ཚར་རེད། འདིའི་ནང་ལོགས་ལ་ད་གནས་སྟངས་ཏིས་ཅིག་ཕྲན་བུ་ཡར་རྒྱས་འགྲོ་ཅིག་ཕྱིན་ཡོད་ན་ག་རེ་ན་རྒྱ་ནག་འདི་ཡིན་ནའི་གི་འདི་པར་འགྱུར་བ་མང་པོ་ཞིག་ཐེབས་ར། འདི་ལ་དཔག་པའི་ཡང་བོད་ནང་ལོགས་ལ་གར་སོང་ཆ་མེད་ཀྱི་གནས་སྟངས་འདྲ་བོ་ཅིག་ཆ་བཞག་ན་ཡ་ཏིས་ཅིག་གནས་སྟངས་བཟང་རུ་འགྲོ་ཡོད་ན་ཡང་མར་སྡུག་རུ་འགྲོ་ཡོད་ན་ག་འདྲ་འགྲོ་ཆགས་ཡོད་ན། ད་གནས་སྟངས་ད་ཏན་ཏན་སྡུག་རུ་འགྲོ་ཡོད་རེད། ད་འདི་ང་ཚོས་ཀྱི་གཅིག་པུ་བཤད་དགོས་མ་རེད། ཕྱི་ལོགས་ནས་ད་ཉམས་ཞིབ་པ་མང་པོ་ཅིག་གིས་ད་ག་རང་གསུངས་བསྡད་ཀྱི་ཡོད་རེད། ད་ཡིན་ནའི་དཀའ་ངལ་ག་རེ་ཆགས་ཀྱི་ཡོད་ལབ་ན་ད་ལྟ་17་ནས་ད་ལྟ་བར་དུ་ང་ཚོ་ལོ་ཁ་ཤས་ཤིག་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་ཐེབས་བསྡད་ཡོད་ར། དཔེར་ན་ཆ་བཞག་ན་བོད་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་གཞི་རྒྱ་ཆེ་བའི་གི་དོགས་ཟོན་མྱུལ་ཞིབ་ཀྱི་ད་ལྟ་ལས་འཆར་དེ་འདྲའི་མང་པོ་ཅིག་ལག་བསྟར་བྱེད་ར་བ། དེ་བྱེད་དུས་ཙམ་པ་ལ་ད་ད་ལྟ་མི་གཅིག་འཇུ་བཟུང་བྱས་གར་སོང་ཆ་མེད་འགྲོ་ན་ཡང་དེའི་སྐོར་ལ་གནས་ཚུལ་དེ་འདྲའི་མར་ཕྱི་ལོགས་ལ་བཏང་ཡ་ལ་དཀའ་ངལ་ཞེ་པོ་ཆགས་བསྡད་ཡོད་རེད། ད་སྔོན་མ་ཡིན་ན་ཁྱེད་རང་གིས་གནས་ཚུལ་བཏང་བ་རེད་ཤག་ན་ཁྱེད་རང་བཙོན་ཁང་ལ་འགྲོ་གི་རེད་མ་གཞི་གི་མི་གཞན་པ་འགྲོ་གི་མ་རེད། ད་ཕྱིས་སུ་རྒྱ་ནག་གཞུང་གིས་ཨ་ནི་ད་ཁྱེད་རང་གཅིག་པུ་མིན་པ་ཡང་ན་ཁྱེད་རང་དགོན་པ་ཅིག་གྲྭ་པ་ཅིག་ཡིན་པ་རེད་ཤག་ན་ཁྱེད་རང་དགོན་པ་དང་ཚང་མ་ཨ་ནི་ཅིག་རྒྱ་ནག་གཞུང་གི་དོགས་པ་འོག་ལ་སླེབས་ཡ་ད་ད་ག་ནང་བཞིན་གྱི་ཁྱེད་རང་ནང་མི་དང་ད་སྤུན་ཀྱག་དང་དེ་ཚོ་ཚང་མ་དཀའ་ངལ་འཕྲད་ཡ་ད་འདིའི་བྱེད་དུས་ཙམ་པ་ལ་ད་ག་ལབ་དགོས་རེད། མི་གཅིག་གིས་ཅིག་གནས་ཚུལ་ཡིན་ནའི་རེད། ག་རེ་ཡིན་ནའི་ཅིག་མ་བཏང་སྔོན་ལ་བསམ་བློ་མང་པོ་ཅིག་བཏང་དགོས་ཁེལ་ཡ་ཅིག་ར། འདི་སོ་སོ་གཅིག་པུ་མིན་དུས་ཙམ་པ་བྱས་ཙང་གྲངས་འབོར་འདི་ད་ང་ཚོས་ཀྱི་གྲངས་འབོར་ཐོག་ནས་གཅིག་པུ་ལྟ་ཡ་ཡོད་མ་རེད་བསམ་གྱི་འདུག་ག་ལབ་ན་ཁོ་གནས་ཚུལ་སླེབས་ཁག་རུ་འགྲོ་དུས་ཙམ་པ་ལ་དེའི་རྐྱེན་གྱིས་གནས་ཚུལ་ང་ཚོ་གྲངས་འབོར་དེ་ལ་གི་ཁོ་ཤུགས་རྐྱེན་ཅིག་ཐེབས་ཀྱི་རེད་བ། དེ་བྱེད་དུས་ཙམ་པ་ལ་ད་ཡིན་ནའི་གནས་ཚུལ་ཚང་མ་ཅིག་སླེབས་ཁག་པོ་ཆགས་དུས་ཙམ་པ་ལ་མང་པོ་ཅིག་ད་ཅིག་ཕྱི་ལོགས་ལ་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་གནད་དོན་འདི་ཚོ་སླེབས་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ད་གནད་དོན་ད་ང་ཚོ་གི་སྡུག་རུ་འགྲོ་རུ་ལབ་ཡ་དེ་ད་ང་ཚོ་གི་བོད་གཅིག་པུ་མ་རེད། ད་བོད་ཀྱི་གནད་དོན་ད་སྔོན་མ་ནས་ཚང་མས་བཤད་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་ཤར་ཏུར་ཀི་སི་ཐན་འདྲ་བོ་གི་གནས་སྟངས་འདྲ་བོ་ཞིག་ལྟ་བར་བཞིན་ན་ད་ཧང་སང་ཡང་གི་ད་སྡུག་རུ་འགྲོ་ཡོད་ར་ཉེ་ཆར། ད་འདི་ཁོ་རང་ནས་ད་རྒྱལ་སྤྱི་གི་ཚང་མ་དེ་ལ་ལྟ་བསྡད་ཡོད་རེད་དེ། ཡིན་ནའི་ཤར་ཏུར་ཀི་སི་ཐན་ལ་ད་ཆགས་བསྡད་ཡ་དེ་མང་པོ་ཅིག་ང་ཚོ་བོད་ནང་ལོགས་ལ་ཆགས་བསྡད་ཡོད། ཡིན་ནའི་ད་བོད་ནང་ལོགས་དམ་དྲག་ཤུགས་ཆེ་བའི་རྐྱེན་གྱིས་གནས་ཚུལ་མང་པོ་ཅིག་ཕྱི་ལོགས་སླེབས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཅིག་རེད་བསམ་གྱི་འདུག་ལགས། ལགས་སོ། ལགས་སོ། ཨ་ནི་མཐའ་མ་དེ་ལ་ད་སང་ཉིན་འདྲ་བོ་ཆ་བཞག་ན་ད་རྒྱལ་སྤྱིའི་གི་ད་བཙན་དབང་ཐོག་ལ་གར་སོང་ཆ་མེད་དུ་གྱུར་བའི་མི་སྣ་ཚོའི་གི་ད་ཉི་མ་ལ་སྲུང་བརྩི་གནང་གི་ཡོད་རེད། འདི་དང་འབྲེལ་ནས་ཚེ་མཚོ་ལགས་ཀྱིས་ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཡིན་པའི་ཐོག་ནས་ད་རྒྱ་ནག་གཞུང་ལ་ཡང་དམིགས་བསལ་བརྡ་ལན་འདྲ་བོ་འདྲ་ག་རེ་ཡོད་ན་ལགས། ཨོ་ད་རྒྱ་ནག་གཞུང་ལ་ད་སྤྱི་བཏང་ནས་འབོད་སྐུལ་ང་ཚོ་ནམ་རྒྱུན་ཞུས་བསྡད་ཡོད་རེད་དེ། ཡིན་ནའི་འདི་ལས་ལྷག་ད་རྒྱ་ནག་གཞུང་དེང་སང་ད་དཔལ་འབྱོར་དང་གང་ཅིའི་ཐོག་ནས་ཁོ་ཅིག་ཤུགས་ཆེན་པོ་ཅིག་ཆགས་དུས་ཙམ་པ་ལ་ཨ་ནི་ཅིག་དེང་སང་ད་དམིགས་བསལ་ཨ་ནི་རྒྱལ་སྤྱིའི་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ལ་ཁོ་ཚོས་ཀྱི་ཅིག་ཡ་མེད་བཏང་ཡ་དང་སྣང་མེད་བཏང་ཡ་དང་དེ་འདྲས་ཅིག་མང་རུ་འགྲོ་གི་འདུག་བ། འདིའི་རྐྱེན་གྱིས་ད་ཅིག་ག་ལོ་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ད་གནད་དོན་དེ་ལ་ཅིག་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དཔེར་ན་ཆ་བཞག་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་མང་པོ་ཅིག་ཡོད་རེད། ཚོགས་མི་རྒྱལ་ཁབ་དེ་ཚོའི་ངོས་ནས་ཀྱི་ད་ད་ལྟའི་གི་གནད་དོན་འདི་གར་སོང་ཆ་མེད་ཡིན་ནའི་རེད། ད་འགྲོ་བ་མིའི་ཐོབ་ཐང་གནད་དོན་ག་འདྲས་ཅིག་ཡིན་ནའི་ཀྱི་འདི་ང་ཚོ་བོད་དང་རྒྱ་ནག་གཅིག་པུ་གི་གནད་དོན་ཅིག་མ་རེད། ད་འདི་ད་རྒྱ་ནག་གཞུང་ད་དེང་སང་རྒྱལ་སྤྱིའི་ནང་ལོགས་ལ་ད་ཚོང་འབྲེལ་ཐོག་ནས་ཡིན་ནའི་རེད། ད་Belt and Road ག་རེ་Initiative ད་མང་པོ་ཅིག་ཡོད་ར། BRI ད་ད་ལྟ་ཁོང་ཚོ་གི་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་དངུལ་མང་པོ་ཅིག་འགྲོ་སོང་བཏང་བྱས། ཨ་ནི་ཕྱི་ལོགས་ལ་ཁོང་ཚོ་གི་ཚོང་འབྲེལ་ཐོག་ནས་ད་ཡར་རྒྱས་བཏང་ཡ་ལ་རོགས་པ་བྱེད་ཀྱི་ཡོད་ལ་ནི་རྒྱལ་ཁབ་གཞན་པ་ལ་དེ་འདྲས་ཀྱི་ཇུས་མང་པོ་ཅིག་ཁོང་ཚོ་གི་ཐབས་ཇུས་མང་པོ་ཅིག་བཏང་བྱས། དེ་འདྲས་ཀྱི་གནས་སྟངས་ཅིག་སླེབས་དུས་ཙམ་པ་ད་རྒྱ་ནག་གཞུང་འཛམ་བུ་གླིང་ག་བ་ག་ས་ལ་འཛུལ་ཚར་དུས་ཙམ་པ་ལ་ད་ཉེན་ཁ་ཅིག་ག་རེ་ཆགས་ཀྱི་ལབ་ན་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་གི་ང་ཚོ་གི་ནམ་རྒྱུན་གྱི་ཁྲིམས་དང་དེ་གས་དེ་ད་རྒྱ་ནག་གཞུང་གི་ཁོ་རང་ཚོ་གི་འགྲེལ་བཤད་རྒྱག་སྟངས་ཤིག་འདུག་ཨ་ནི་རྒྱ་ནག་གི་ཁྱད་ཆོས་ལྡན་པའི་འགྲོ་བ་མིའི་ཐོབ་ཐང་ལབ་ཡ་ཅིག་ཁོང་ཚོ་གི་ནམ་རྒྱུན་ཅིག་བཤད་བསྡད་ཀྱི་འདུག་རྒྱལ་སྤྱིའི་ནང་ལོགས་ལ། ད་འདི་ག་རེ་ལབ་ན་ཁོ་རང་ཚོ་གི་འགྲེལ་བཤད་རྒྱག་རྒྱུ་གི་རྒྱ་ནག་གཞུང་ལ་ཁེ་ཕན་ཡོད་པའི་ཐོག་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་ག་འདྲས་ཅིག་ཡོད་ལབ་འདི་འགྲེལ་བཤད་རྒྱག་ཡ་དེ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཁོང་ཚོ་གི་ད་འདི་གང་མང་མང་ཅིག་ཨ་ནི་རྒྱབ་སྐྱོར་ཡོང་ཐུབ་ཡ་ལ་ཁོང་ཚོ་གི་འབད་བརྩོན་ཞེ་པོ་བྱེད་ཀྱི་འདུག་ དམིགས་བསལ་ད་མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོ་གི་ཚོགས་འདུ་དེ་འདྲའི་སྐབས་སུ་ལྟ་བར་གཞི་ནས་རེད། རྒྱ་ནག་གཞུང་གིས་འདི་བེད་སྤྱོད་ཞེ་པོ་བྱེད་ཀྱི་འདུག་ཁོ་རང་ཚོས་འདི་བྱེད་དུས་ཙམ་པ་ལ་རྒྱལ་སྤྱིའི་གི་ད་བར་དུ་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་དང་འདི་གི་ང་ཚོ་གི་འགྲེལ་བཤད་རྒྱག་སྟངས་བྱུང་ར་འདི་གས་ཚང་མ་ཁོང་ཚོས་ཨ་ལོག་རྒྱབ་བྱས་ཁོ་རང་ཚོ་གི་འགྲེལ་བཤད་རྒྱག་ཡ་དང་ཁོང་ཚོའི་གི་ད་རྡོག་རྡོག་འདི་ག་རེ་ཆགས་ཀྱི་འདུག་ན་ཉེན་ཁ་དེ་ད་རྒྱ་ནག་གཞུང་གིས་ཨ་ནི་རྒྱལ་སྤྱིའི་གི་ཨ་ནི་ད་འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། ཁྲིམས་འགྲོ་སྟངས་ཡིན་ནའི་འདི་ཚོ་ག་འདྲས་བྱེད་དགོས་ཡོད་མེད་འདི་ང་ཚོ་རྒྱ་ནག་ཙམ་བསླབ་བྱ་ལེན་དགོས་ཡ་གི་ཉི་མ་དེ་འདྲས་སླེབས་ཀྱི་སླེབས་སྲིད་ཀྱི་རེད་བསམ་གྱི་འདུག་གལ་སྲིད་ང་ཚོ་ད་ལྟ་ནས་གཟབ་གཟབ་མ་བྱེད་ན། བྱས་ཙང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་འདི་ཚོ་གི་ལས་འགན་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་དམིགས་བསལ་རྒྱ་ནག་གཞུང་གིས་འདི་གའི་ཐབས་ཇུས་འདི་ཚོ་བཀག་འགོག་བྱེད་ཡ་དང་། དེ་ཨ་ནི་ད་ག་ནང་བཞིན་གྱི་རྒྱལ་ཁབ་སོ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 ་གི་ནང་ལོགས་ལ་ཨ་ནི་དངུལ་གཅིག་པུ་མཐོང་བྱས་གཞུང་ཁ་ཤས་ཨ་ནི་ད་ལྟ་ལྷོ་ཨ་མི་རི་ཀ་དེ་བ་ལས་རྒྱ་ནག་གཞུང་གིས་དངུལ་མང་པོ་ཅིག་བླུགས་དུས་ཙམ་པ་ལ་དཀའ་ངལ་མང་པོ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཕ་ནས་ཕ་ལས་འགྲོ་གི་འདུག་ཕ་གའི་ལུང་པ་དེ་ཚོ་ལ་དངོས་བྱས་ན་ང་ཚོ་ག་བ་བསམ་གི་རེད། རྒྱ་ནག་དང་ལྷོ་ཨ་མི་རི་ཀ་ལུང་རྒྱལ་ཁབ་བར་ལ་ག་རེ་འབྲེལ་བ་ཡོད་རེད་ལབ་ཙམ་པ་ད་ཨེ་ནས་ས་ཆ་རྒྱ་ནག་གཞུང་གིས་དངུལ་ཁོ་ར་བཏང་ནས་ས་ཆ་འཁྱེར་འགྲོ་ཡ་དང་དེ་འདྲས་ཀྱི་བྱེད་དུས་ཙམ་པ་ལ་ད་འདི་གནད་དོན་འདི་ང་ཚོ་རྒྱ་ནག་གི་གནས་ད་ལྟ་བོད་ནང་ལོགས་འགྲོ་བ་མིའི་ཐོབ་ཐང་འདི་གཅིག་པོ་མ་རེད་ཤག་ང་ཚོ་འདི་ལས་རྒྱ་ཆེ་ལྟ་བྱས་ང་ཚོ་གི་བོད་ནང་ལོགས་ཁ་ཅིག་ད་ཡིན་པ་ད་ལྟ་བར་ད་ལོ་སྟོང་ལྷག་འགྲོ་ཡོད་ར། ད་ང་ཚོ་གཟབ་གཟབ་མ་བྱས་ན་བོད་སྒང་ལ་ང་ཚོ་གི་ད་ལྟ་བར་དུ་སྣང་མེད་ཤོར་བའི་རྐྱེན་གྱིས་ད་ད་ལྟ་ད་རྒྱལ་ཁབ་གཞན་པ་ནང་ལོགས་ལ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡ་འགོ་བཙུགས་ཀྱི་འདུག་ཨ། བྱས་ཙང་འདི་ཉེན་ཁ་ཆེན་པོ་ཞེ་དྲག་ཅིག་རེད་བསམ་གྱི་འདུག་འདི་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ཨ་ནི་མཉམ་རུབ་བྱས་བྱས་ཨ་ནི་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་བྱས་ད་གང་གང་བྱས་ད་ཅིག་མཐོང་ཡ་དང་གཟིགས་མེད་ཡོད་རྒྱུ་གི་ཉེས་པ་བཏང་དགོས་ཡོད་ནའི་རེད། གང་བྱས་འདི་འདྲ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ལམ་རྒྱུད་ཅིག་ཁ་སྟོང་པ་ཚིག་ཁ་ཤས་ཅིག་བཤད་པ་ཙམ་གྱིས་འགྲིག་གི་མ་རེད་བསམ་གྱི་འདུག་ལགས་སོ། ལགས་སོ་བསོད་ནམས་ལགས་ཨ་ནི། ཐུགས་རྗེ་གནང་། ད་ང་ཚོའི་གི་ཀྱང་ཐུགས་རེ་ཚ་བོ་འདུག་དེ་ཡང་ང་ཚོའི་བཅར་འདྲི་དང་ལེན་གནང་ཐུགས་རྗེ་གནང་ཞུ་གི་ཡིན།